སེམས་དཔའ་སྐྱེ་བའི་ཆོས་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་ནི་ཡིན་ལ། ད་དེ་འཆད་པ་དང་ཉན་པའི་གི་སྒོ་ནས་དེ་ནི་གཏན་ལ་འབེབས་པར་བྱེད་པ་ལ། ད་འདི་རེད། དེ་རིང་ང་ཚོ་བསམ་གཏན་གྱི་ལེའུ། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་དེ་ལ། ལེའུའི་གཞུང་དོན་བཤད་པའི་སྐབས་དེ་ལ་ཡང་མཚམས་སྦྱར་བའི་སྒོ་ནས་མདོར་བསྟན་པ་དང་། བསམ་གཏན་གྱི་རྒྱུ་ཚོགས་རྒྱས་པར་བཤད་པ། བསམ་གཏན་སྒོམ་ཚུལ་དངོས་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བཤད་པའི་སྐབས། དེ་ནས་དེ་ལ་ཡང་བསམ་གཏན་གྱི་རྒྱུ་ཚོགས་དེ་ལ་འཇིག་རྟེན་སྤོང་བ་དང་། དེ་ནས་རྣམ་རྟོག་དོར་བ་སྟེ་རྣམ་པ་གཉིས་ཡིན་པ་རེད། འོ་དེའི་ནང་ནས་ད་རྣམ་རྟོག་དོར་བ་ཞེས་བྱ་བ་དེ་རེད། དེ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་པ་ལས་རྒྱས་པར་བཤད་པ། ད་དེ་ལ་ཡང་ནང་གསེས་རྣམ་པ་གསུམ་ཡོད་པ་ལས་དེ་ནས་གཉིས་པ་བཤད་པའི་སྐབས། ད་མ་གཞི་འདི་རྣམ་རྟོག་དོར་བ་ཟེར་གྱི་དེ་ཁ་སང་གོང་དུ་བཤད་པ་ནང་བཞིན་གྱི། ཉོན་མོངས་པ་རགས་པ་མགོ་གནོན་གྱི་གཉེན་པོ་ལ། དེ་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་སྒོམ་པ། འོ་དེ་ནས་དེ་དཔེར་ན་ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་པ། འདོད་ཆགས་ཀྱི་གཉེན་པོ་ལ་དེ་ནས་མི་སྡུག་པ་སྒོམ་པ། རྣམ་རྟོག་གི་གཉེན་པོ་ལ་དབུགས་དབྱུང་བ་སྒོམ་པ་ཟེར། ཉོན་མོངས་པའི་རགས་པ་མགོ་གནོན་གྱི་གཉེན་པོ་ཟེར་གྱི་དེ་རེད། ད་ཉོན་མོངས་པའི་རྩ་བ་དྲུངས་འབྱིན་གྱི་གཉེན་པོ་དགོས་ཀྱི་ཡོད་ན་སྟོང་པ་ཉིད། དོན་དམ་བདེན་པ་སྟོང་པ་ཉིད་སྒོམ་དགོས་ཡོད་རེད། ཤེས་རབ་ལེའུ་གི་སྐབས་སུ་བཤད་ཀྱི། ད་འདི་བསམ་གཏན་ལེའུ་ནས་བཤད་དེ་ཡང་འདི་གའི་ཉོན་མོངས་པ་རགས་པ་མགོ་གནོན་གྱི་གཉེན་པོ་སྒོམ་དགོས་ཡོད་རེད་ཟེར། དེ་ནས་དེ་འདྲ་བཤད་དེ་འདི་ཡང་གཙོ་བོ་ཞི་གནས་སྒོམ་པའི་སྐབས། ད་ཞི་གནས་སྒོམ་པ་ལ་གཙོ་ཆེ་བ་ཞི་གནས་རྒྱུད་ལ་སྐྱེ་བའི་ཐབས་གཙོ་བོ་སྔོན་འགྲོ་ཆ་རྐྱེན་འདྲ་བོ་དེ། སོ་སོ་བསྡད་ས་གི་གནས་དེ་ཡིན་ན་ཡང་དེ་ནས་བར་ཆད་མེད་པ། ས་སྐྱིད་པོ་སོ་སོ་གི་ཅིག་བསམ་པ་ཡིད་དུ་འོང་བ། འདི་འདྲའི་གི་ས་ཆ་ཅིག་ཨེ་ཐུབ་ལྟ། དེ་ནས་རྣམ་རྟོག་ཡིན་ན་ཡང་ཉུང་ཟེར་བྱས་ནས་རེད་བ། ད་ཅིག་དེ་འདྲའི་གི་ས་ཆ་དབེན་པ་ཅིག་སླེབས་པ་ཡིན་ན་ཡང་། མི་གཞན་དག་ཅིག་གིས་བཙན་པོ་དབང་ཡོད་འདྲ་བོ་ཅིག་སྒོ་ནས་འགྲོ་དགོས་ཟེར། བསྡད་བཅུག་པ་ཡིན་ན། དེ་ནི་ས་དབེན་པ་ལ་དེ་ག་ཟེ་བསྡད་ཐུབ་དགོས་མ་རེད་ལ། དེ་ནི་ཆོ་མེད་རེད། དེ་ག་ཟེ་ལུས་པོ་ས་དབེན་པ་བསྡད་ན་ཡང་སེམས་དེ་རྣམ་རྟོག་གི་རང་བཞིན་ཅན། འདྲ་མི་འདྲ་དྲན། ཉོན་མོངས་པའི་གི་རང་བཞིན་སེམས་དེ་དྲན་བསྡད་པ་ཡིན་ན། དེ་ནི་ཞི་གནས་ཟེར་གྱི་དེ་ཡོང་གི་ཡོད་མ་རེད། འོ་དེ་འདྲ་མི་འོང་དུས་གཟུགས་པོ་ས་དབེན་པ་དེ་འདྲ་ཅིག་ལ་གནས་ནས་ཞི་གནས་སྒོམ་པའི་ཆ་རྐྱེན་ཚང་མ་ཚང་ན་ཡང་སེམས་ཀྱི་རྣམ་རྟོག་ཉོན་མོངས་པ་རགས་པ་དེ་ཚོ་མགོ་གནོན་བྱས་ནས། ད་རྩ་བ་ཉིད་ནས་དྲུངས་འབྱིན་གྱིས་སྤོང་མ་ཐུབ་པ་ཡིན་ན་ཡང་ཉོན་མོངས་པ་རགས་པ་དེ་ཚོ་མགོ་གནོན་བྱེད་དགོས་ཀྱི་རེད། ཉོན་མོངས་པ་རགས་པ་དེ་ཚོ་མགོ་གནོན་བྱས་ནས་རགས་པ་དེ་ཚོ་ཞི་སོང་ན་དེ་ནས་སྒོམ་རྒྱག་ཐུབ་ཀྱི་ཡོད་རེད། ད་སེམས་ལ་ཞི་བདེ་ཟེར་གྱི་དེ་ཐོབ་ནས་དེ་ནས་སྒོམ་རྒྱག་ནས་ཞི་གནས་ཀྱི་འབྲས་བུ་ཐོབ་ཀྱི་ཡོད་རེད། འོ་དེའི་དོན་དག་བཤད་ཀྱི་ཡོད། ད་འདི་ཚོ་ཡང་རྣམ་རྟོག་དོར་བ་ཟེར་བཤད་པའི་སྐབས་སུ་རེད། རྣམ་རྟོག་དོར་བ་ཟེར་དུས་ནམ་རྒྱུན་ང་རང་ཚོ་བསམ་བློ་བཏང་སྟངས་མང་པོ་ཅིག་གིས་ཡུལ་གྱི་གནས་ཚུལ་དང་མ་མཐུན་པ། དེ་ནས་འཇིག་རྟེན་པའི་གི་ཡུལ་སྲོལ་གོམས་གཤིས་ཟེར་ན་རེད། དེ་ནས་ལུང་པ་སོ་སོ་གི་ཡང་གོམས་གཤིས་མ་འདྲ་མ་འདྲ་ཡོད་རེད་བ། ལུང་པ་གཅིག་གི་ནང་དུ་ཨ་ནི་གོམས་གཤིས་བཟང་པོ་བརྩི་བ་དེ་ལུང་པ་གཅིག་གི་ནང་དུ་གོམས་གཤིས་བཟང་པོ་མ་ཡིན་པ་བརྩི་བསྡད་པ་འདྲ། གཅིག་གི་ནང་དུ་ངོ་ཚ་བརྩི་ཡ་དེ་གཅིག་གི་ནང་དུ་ངོ་ཚ་མི་བརྩི་བ། ལུང་པ་ཁ་ཤས་ཀྱི་ནང་དུ་ངོ་ཚ་མི་བརྩི་ཡ། འོ་དེ་འདྲའི་གི་ད་ཁྱད་པར་མང་པོ་ཡོང་གི་ཡོད་རེད། དེ་ཚོ་ཚང་མ་གང་གིས་བྱེད་ཀྱི་ཡོད་རེད་ཟེར་ན་རྣམ་རྟོག་སེམས་ཀྱི་རྣམ་རྟོག་གིས་ཨ་ནི་བཟོ་བཞག་གི་ཡོད་རེད། ད་སོ་སོ་གི་ཅིག་ཆུང་ཆུང་གོང་ནས་སེམས་ཀྱི་བསམ་བློ་བཏང་སྟངས་མ་འདྲ་ཞིག་གོང་ནས་བཟོ་བཞག་བཞག་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ཨ་ནི་དེ་ཚོ་ཡོད་བསྡད་པ་ཅིག་མ་རེད་ཟེར། འོ་དེ་ཚོ་བཤད་ཀྱི་ཡོད་རེད། ད་དེ་ལ་ཡང་ད་ལྟ་གཙོ་བོ་རབ་ཏུ་བྱུང་བ་རྣམས་ཀྱིས་ཆགས་ཡུལ། དེ་ནས་བུ་དང་བུ་མོ་གང་ཡིན་ན་དེ་འདྲའི་གི་ལ་ཞེན་ཞིང་ཆགས་ནས་སོ་སོ་སྐྱིད་པོ་བསྡད་མ་ཐུབ་པ། དེ་ནས་རབ་བྱུང་བྱེད་མ་ཐུབ་པ། སྒོམ་རྒྱག་མ་ཐུབ་པ་ལྟ་བུ་དེ་འདྲའི་གི་གང་ཟག་ཡིན་ན། ད་དེའི་གཉེན་པོ་ལ་དེ་ཚོ། དེ་ནས་ཆགས་ཡུལ་གང་ཡིན་པ་དེ་རྒྱུ་རྙེད་དཀའ་བ། ངོ་བོ་མི་གཙང་བ། འབྲས་བུ་སྡུག་བསྔལ་བ་ཡིན་པ། འོ་དེ་འདྲའི་གི་སྒོ་ནས་གཏན་ལ་ཕབ་ནས་བཤད་ཀྱི་ཡོད་རེད། ད་དེའི་ནང་ནས་ངོ་བོ་མི་གཙང་བ་ཡིན་པ་དེ་ཁ་སང་སྔ་མ་འགའ་ཞིག་གསུངས་ནས། ད་དེ་རིང་དེའི་འཕྲོས། ཤིང་པ་རིང་ན་འཇམ་པ་ཡི། དངོས་ལ་དགའ་བ་མི་བྱེད་པ། དྲི་ང་འཛག་པ་མ་ཡིན་ཞིང་། འདོད་ལྡན་མི་གཙང་བ་ལ་རྨོངས་ཞེས་བྱ་བ་སྟེ། ད་རེག་བྱ་གི་དཔེར་ན། སོ་སོ་གི་ཆགས་པ་སྐྱེ་ས་གི་ཡུལ་དེ། སྐྱེ་འོས་པ་འདྲ་བོ་ག་རེ་རེད་འདུག་ལྟ་དགོས་ཀྱི་ཡོད་རེད། ཞེ་སྡང་སྐྱེ་ས་གི་ཡུལ་ཡིན་ན་རེད། ཆགས་པ་སྐྱེ་ས་གི་ཡུལ་ཡིན་ན་རེད། ཉོན་མོངས་པ་སྐྱེ་ས་གི་ཡུལ་དེ་སྐྱེ་དགོས་པའི་གི་རྒྱུ་མཚན་འདྲ་བོ་ག་རེ་རེད་འདུག་རེད་བ། ད་སོ་སོའི་རྣམ་རྟོག་གི་ཕར་བཟོ་ནས་ཅིག་འཕྲོ་འགྲོ་ཡ་ཅིག་རེད་མ་གཏོགས་པའི་གི་ཡུལ་ངོས་ནས། དེ་ནས་ག་རེ་རེད་འདུག་ཆགས་པ་སྐྱེ་འོས་པ་ཞིག་ག་རེ་རེད་འདུག་ཡག་པོ་བརྟག་དཔྱད་བྱས་ནས་རེ་རེ་བཞིན་དུ་ཞིབ་འཇུག་བྱས་པ་ཡིན་ན་ཆགས་པ་སྐྱེ་ས་གི་སྙིང་པོ་ཡོད་པ་ཅིག་རྙེད་གི་ཡོད་མ་རེད། འོ་དེ་འདྲ་བྱས་ཏེ་དེ་ཟེར་གི་ཡོད་རེད། ད་དཔེར་ན་ཆགས་པ་སྐྱེ་ས་གི་ཡུལ་དེ་རེག་བྱ་འཇམ་པོ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ཆགས་པ་སྐྱེ་གི་ཡོད་ན། ད་དེ་རིང་དེ་རེད། ཤིང་བལ་རེག་ན་འཇམ་པ་ཡི། ཤིང་བལ་ཟེར་འདི་སྲིན་བལ་དེ་ཚོ་འཇམ་པོ་ཡོད་རེད་བ། དེ་ནས་སྔས་ལ་སྲིན་བལ་གྱི་སྔས་ལ་དགའ་བ་མི་བྱེད་པ། དེ་ནས་ཆགས་ཡུལ་གང་ཡིན་པ་དེ་མི་གི་གཟུགས་པོ་ཡིན་ན་དྲི་ང་བ། དེ་ནས་མི་གཙང་བ་འཛག་པའི་གི་རང་བཞིན་ཅན། དེ་འདྲ་མ་རེད་ཟེར། གང་ལྟར་ཆགས་ཡུལ་གྱི་ནང་བཞིན་གྱི་ཤིང་བལ་འཇམ་པོ་ལྟ་བུ་ཡིན་ན་འཛག་པ་མ་ཡིན་ཞིང་འདོད་ལྡན་མི་གཙང་བ་ལ་རྨོངས། འདོད་པ་དང་ལྡན་པའི་ཆགས་ལྡན་གང་ཟག་རྣམས་ཀྱིས། རེག་བྱ་འཇམ་པོའི་གཙང་བ་ཅིག་ལ་དེ་ནས་ཆགས་པ་མི་བྱེད་ནས་མི་གཙང་བའི་གི་རང་བཞིན་ཅིག་ལ་ཆགས་པ་བྱེད་པ་དེ་བློ་ཡིས་རྨོངས་པ་རེད་ཟེར། རྨོངས་པ་རེད་ཟེར་དུས་ཡུལ་ངོས་ནས་ཆགས་འོས་པ་ལྟ་བུ་ཅིག་མ་ཡིན་ན་ཡང་རྣམ་རྟོག་གིས་བཟོ་ནས་སོ་སོ་ཕ་གི་གི་ཅིག་ཆགས་པ་བྱེད་བསྡད་ཡ་ཅིག་རེད་གསུངས། དེ་བཞིན་དུ་འདོད་ལྡན་ངན་པའི་རྨོངས་པ་རྣམས། ཤིང་བལ་རེག་ན་འཇམ་པ་ལའང་། ཉལ་པོ་བྱེད་པར་མི་ནུས་ཤིང་། དེ་ལ་ཁྲོ་བ་རྟག་ཏུ་བྱེད། ཆགས་ལྡན་གྱི་གང་ཟག་འདོད་ལྡན་ངན་པ་འགའ་ཞིག་རྨོངས་པའི་དབང་གིས། དེ་ནས་ཤིང་བལ་དེ་ཤིང་བལ་ཟེར་ན་ད་ལྟ་དེ་ཤིང་གི་བལ་རེག་བྱ་འཇམ་པོ་ཡོད་མཁན་གྱི་སྲིན་བལ་ལྟ་བུ་འཇམ་པོ་ལ་ཡང་། དེ་ནས་ཉལ་པོ་བྱ་བར་མི་ནུས་ཞེས་བྱ་བ། དེ་འདྲའི་བྱས་ནས་དེ་ལ་ཡང་ཁོང་ཁྲོ་བ་རྟག་ཏུ་ཡང་བྱེད་ཀྱི་རེད། དེ་ལ་ཁྲོ་བ་རྟག་ཏུ་བྱེད། གལ་ཏེ་མི་གཙང་ཆགས་མེད་ན། རུས་གཟུགས་རྒྱུས་པས་སྦྲེལ་བ་ལ། ཤ་ཡི་འདམ་གྱིས་ཞལ་ཞལ་བྱས། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། ད་འདི་འདྲ་རེད་བ། དཔེར་ན་བསམ་བློ་བཏང་དུས་སོ་སོ་གི་ཆགས་ཡུལ་གང་ཡིན་པ་དེ་ཡིད་དུ་འོང་བ་ཅིག་མཛེས་མ་ཞིག་མཐོང་གི་ཡོད་རེད་མ་གཏོགས་པའི་གི་མི་གཙང་བའི་གི་རང་བཞིན་ཡིན་པ་ཞིག་མཐོང་གི་ཡོད་མ་རེད། དེ་འདྲ་བྱེད་དུས་ངས་གི་ཆགས་པ་བྱེད་ས་གི་ཡུལ་དེ་མི་གཙང་བ་ཡིན་པ་ཅིག་ངས་གི་མཐོང་གི་མི་འདུག་གཙང་བའི་གི་རང་བཞིན་ཅན་ཅིག་མཐོང་གི་འདུག་ཟེར། དེ་འདྲའི་བསམ་ན་ད་འདི་ཞིབ་ཅིང་ཕྲ་བའི་བསམ་བློ་བཏང་པ་ཡིན་ན་ཟེར། གལ་ཏེ་མི་གཙང་ལ་ཆགས་གི་མེད་ན། རུས་གཟུགས་རྒྱུས་པས་སྦྲེལ་བ་ཡི། ད་མི་གི་གཟུགས་པོ་སུ་ཡིན་ན་ཡང་། དང་པོ་རུས་པ། དེ་ནས་རུས་པ་དེ་ཚོ་ཕར་ལྷོད་ལ་སྒྲིག་ཡ་ལ་རྒྱུས་པ་ཟེར་གྱི་དེ་ཡོད་རེད་བ། རུས་པ་དང་དེ་ནས་རྒྱུས་པའི་གི་སྦྲེལ་བ་ལ། རུས་པའི་གི་གཟུགས་དེ་རྒྱུས་པའི་གི་ཕར་མཐུད་རྒྱབ་སྒྲིལ་བ་ལ། དེ་ལ་ཤ་ཡི་འདམ་དུ་ཞལ་ཞལ་བྱས། དཔེར་ན་ཁང་པ་འདྲ་བོ་ཞིག་ལས་པ་ཡིན་ན་ཁང་པ་དེ་དང་པོ་ལྕགས་འདྲ་བོ་ཅིག་གིས་ཡར་བཙུགས་ཏེ་དེ་ལ་ས་གི་འབུ་ར་ཟེར་གི་ཡར་ཞུགས་ནས་ཨ་ནི་ཡར་འཇམ་པོ་བཟོ་དགོས་ཀྱི་ཡོད་རེད་བ། མི་གི་གཟུགས་པོ་དེ་ཡང་དེ་འདྲའི་འདྲ་བོ་ཞིག་རེད། ནང་དང་པོ་རུས་པ་དང་རྒྱུས་པ་དེ་ཚོ་ཡོད་པ་ཞིག་དེའི་ཕྱི་ལོགས་ལ་ཤ་དང་པགས་པ་གིས་ཡར་ཞལ་ཞལ་བྱས་བཞག་པ་ཅིག་འོ་དེ་འདྲ་བོ་བྱས་པ་དེ་ལ། གཞན་གཅིག་གིས་ཤ་ཡི་འདམ་གྱིས་ཞལ་ཞལ་བྱས་པ། གཞན་གཅིག་གི་ལུས་ལ། དེ་ནས་ཆགས་ཅན་གྱི་གང་ཟག་ཁྱོད་ཀྱིས་ཅིའི་ཕྱིར་ན་པང་དུ་འཁྱུད་པར་བྱེད་དེ། འཁྱུད་པར་རིགས་པ་མ་ཡིན་ཞིང་། ཁྱོད་ནི་མི་གཙང་མང་ཡོད་པས། དེ་ཉིད་ལ་ཁྱོད་བསྟེན་སྤྱོད་ཅིང་། མི་གཙང་སྐྱག་པ་གཞན་དག་ལའང་། མི་གཙང་རྐང་པས་འདོད་པར་བྱེད། ད་གཞན་ཡང་། ཁྱོད་ཉིད་ཟེར་ན་ཆགས་ཅན་གྱི་གང་ཟག་ཁྱོད་ཉིད་ཀྱིས། སོ་སོའི་གི་ལུས་དེ་ཡང་མི་གཙང་བའི་གི་མང་པོ་ཡོད་པའི་གི་རང་བཞིན་ཅིག་རེད། ད་གང་ཟག་སུ་ཡིན་ན་སོ་སོ་གི་གཟུགས་པོ་གི་ནང་ལ། དེ་ནས་བཤང་གཅི་དང་ཁྲག་དང་ཆུ་སེར་ལ་སོགས་ད་དེ་འདྲའི་མང་པོ་ཡོད་མཁན་ཅིག་རེད་བ། འོ་དེ་འདྲའི་བྱེད་དུས་སོ་སོའི་གི་ཡོད་པའི་མི་གཙང་བ་མང་པོ་ཡོད་པ་དེ་ཉིད་ལ་ཁྱོད་གཏན་དུ་སྤྱོད་ཅིང་ཟེར་ནས། ད་དུས་རྟག་ཏུ་སོ་སོ་གི་ལུས་བཀོལ་སྤྱོད་བྱས་ནས་ལུས་གཟུགས་པོ་ལ་བེད་སྤྱོད་བཏང་ནས་ནམ་རྒྱུན་དུ་ད་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཁྱོད་ལ་སྤྱོད་ཅིང་། ད་རུང་དེ་མ་ཟད་པའི་མི་གཙང་སྐྱག་པ། མི་གཙང་སྐྱག་པར་ཟེར་ན་དེ་ཟེར་དཔེར་ན། འགྱིག་ཤོག་འདྲ་བོ་འགྱིག་པ་འདྲ་བོ་དེ་འདྲ་བྱས་ན་འགྱིག་པ་གཅིག་གི་ནང་དུ་ཆུ་འདྲ་བོ་ཅིག་བླུགས་ན་དེ་ལ་སྐྱག་པ་ཟེར་གི་རེད། སྐྱག་པ། ཆུ་བླུགས་ས་སྣོད་དེ་ལ། འོ་དེ་འདྲ་བྱེད་དུས་ད་མིའི་ལུས་དེ་ག་འདྲ་རེད་ཟེར་ན་མི་གཙང་བའི་གི་སྐྱག་པ་ནང་བཞིན་ཅིག་རེད། མི་གཙང་བའི་སྐྱག་པ་ཟེར་ན་མི་གཙང་བའི་བླུགས་ས་གི་སྣོད་འདྲ་བོ་ཅིག་བཤང་གཅི་ལ་སོགས་པ་བླུགས་ས་གི་སྣོད་འདྲ་བོ་ཅིག་མི་གཙང་སྐྱག་པའི་གཞན། ཆགས་ཡུལ་ལྟ་བུ་གཞན་ལ་ཡང་། དེ་ནས་གཞན་གཅིག་གི་ལུས་ལ་ཡང་། མི་གཙང་བའི་གི་རང་བཞིན་ཅན་གཞན་གྱི་ལུས་ལ་ཡང་། བརྐམ་པས་ཟེར་ན་བརྐམ་པ་ཟེར་ན་འདོད་ཞེན་ཆགས་པ། བརྐམ་པས་ཆགས་པའི་སྒོ་ནས་འདོད་པ་བྱེད་ཞེས་དེ་བྱེད་མི་ནུས་ཞེས། སོ་སོ་མི་གཙང་བའི་གི་རང་བཞིན་ཅན་གྱི་ལུས་དེ་དུས་རྟག་ཏུ་ལོངས་སྤྱོད་བཞིན་དུ་ད་དུང་གཞན་གྱི་མི་གཙང་བའི་གི་ལུས་སྐྱེས་པ་ལྟ་བུ་དེ་ལ་ཡང་ལོངས་སྤྱོད་འདོད་ཀྱི་བསམ་བློ་བཏང་བ་དེ་ཡང་། དེ་ནི་དོན་དངོས་ཀྱི་ཐོག་ནས་བློ་དེ་རྣམ་རྟོག་གི་རང་བཞིན་ཅན་འཁྲུལ་བའི་གི་རང་བཞིན་ཅན་རེད་མ་གཏོགས་དོན་དང་མཐུན་པ་ཅིག་སྙིང་པོ་ཡོད་པ་ཅིག་མ་རེད་གསུངས། བདག་ནི་ཤ་འདི་ལ་དགའ་ཞིང་། རིགས་ལ་ལྟ་བ་འདོད་ན་ཀོ། སེམས་མེད་པ་ཡི་རང་བཞིན་གྱི། ཤ་ནི་ཁྱོད་དཀོར་ཅིས་མི་འདོད། ད་དེ་མ་ཡིན་པ་ཡང་བསམ་བློ་བཏང་སྟངས་མི་འདྲ་མི་འདྲ་ཡོང་གི་རེད་བ། ད་བདག་ནི་ཆགས་ཡུལ་གྱི་དེ་ནི་རེག་བྱ་གཅིག་པོ་མ་ཡིན་པ་ཆགས་ཡུལ་དེ་ཡི་ལུས་ཀྱི་ཤ་ལ་དེ་ནི་ཆགས་ཤིང་དགའ་བ་ཡིན་ཞེས་བྱ་བ་དེ་འདྲའི་བསམ་ན་ཟེར་གི། བདག་ནི་ཤ་འདི་ལ་དགའ་ཞིང་། དེ་ཡིན་དུས་དེ་ནི་ཤ་དེ་ལ་རེག་པ་དང་མིག་གིས་ལྟ་བ་ལ་སོགས་པ་འདོད་ན་ཀོ་ཟེར་ན་འདོད་ན་ནི་ཞེས་པའི་དོན་དག་རེད། འདོད་པ་ཡིན་ན་ནི། འོ་ན་སེམས་མེད་པ་ཡི་རང་བཞིན་གྱི། ཤ་ནི་ཁྱོད་དཀོར་ཅིས་མི་འདོད་ཞེས་བྱ་བ་དེ། སེམས་མེད་པའི་གི་རང་བཞིན་ཅན་གྱི་ཤི་བའི་གི་རོ། ད་རོ་ཡིན་ན་རེད། དེ་ནི་བ་ཕྱུགས་ལ་སོགས་པའི་གི་ཤ་ཡང་ཡོད་རེད་བ། ད་ར་ལུག་གི་ཤ། བསད་བཞག་པའི་གི་ཤ། འོ་དེ་སོགས་ལ་ཡང་ཁྱོད་ནི་དེ་ནི་རེག་པ་དང་ལྟ་བ་ལ་སོགས་པའི་ཅིའི་ཕྱིར་ན་མི་འདོད་དེ་འདོད་རིགས་སོ་ཞེས་དེ་ཤ་ཡིན་པ་རྒྱུ་མཚན་གསུངས་པ་རེད་ཟེར། འདོད་པའི་སེམས་གང་ཡིན་པ་དེ། རེག་དང་ལྟ་བར་མི་ནུས་ན། གང་ཞིག་ནུས་དེ་ཤེས་པ་ཡིས། དོན་མེད་ཁྱོད་དེ་ཅི་ཞིག་བྱ། ད་འདི་མ་རེ་རེ་བཞིན་དུ་བསམ་བློ་བཏང་ནས་རེད་བ། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཆགས་ལྡན་གྱི་གང་ཟག་དེ་གི་ཆགས་ཡུལ་གྱི་ཡུལ་དེ་ལ་ཆགས་པ་སྐྱེ་ས་གི་ཡུལ་དེ་ག་རེ་རེད་འདུག་བསམ་བློ་བཏང་དགོས། དེ་ད་ལྟ་དཔེར་ན་ལུས་དེ་རེད་འདུག་ཡང་ན་ལུས་ཀྱི་རེག་བྱ་དེ་རེད། ཡང་ན་ལུས་ཀྱི་ཤ་དེ་རེད། དེ་ནས་དེ་མ་ཡིན་པའི་གི་ད་དངོས་པོ་གང་དང་གང་རེད་བསམ་བློ་བཏང་ན། ད་ལུས་ཀྱི་ཆ་ཤས་སོ་སོ་ལ་བསམ་བློ་བཏང་ན་ཅིག་བསམ་བློ་ཞིབ་པ་གཏོང་ན་ཆགས་པའི་གི་ཡུལ་དུ་གྱུར་པ་འདྲ་བོ་ཞིག་གང་ཡང་རེད་ཡ་མ་རེད། དེ་འདྲའི་མི་བྱེད་པ་ཡིན་ན་ཡང་དེ་ནས་ཡང་དེའི་གི་སེམས་ལ་ལུས་དང་སེམས་གཉིས་ཡོད་རེད་བ། སེམས་ལ་དགའ་ཞིང་ཆགས་པ་ཡིན་ཞེས་བྱ་བ་དེ་འདྲའི་བསམ་ན། འོ་དེ་བཤད་གི་རེད། འདོད་པའི་སེམས་གང་ཡིན་པ་དེ། རེག་དང་ལྟ་བར་མི་ནུས་ན། ད་ཁྱོད་རང་གི་ཆགས་ཡུལ་དེ་སེམས་ལ་ཆགས་ཀྱི་ཡོད་ན། དེ་ནས་སེམས་གང་ཡིན་པ་དེ་ནི་རེག་པ་དང་ལྟ་བར་མི་འདོད། སེམས་ཟེར་རྒྱུ་དེ་ད་མིག་གིས་མཐོང་ཡ་དང་ལག་པས་གིས་རེག་རྒྱུ་ཡོད་མ་རེད་བ། གཟུགས་མེད་པ་ཞིག་རེད། དེ་འདྲའི་བྱེད་དུས་རེག་པ་དང་ལྟ་བར་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མིན། གང་ཞིག་རེག་པ་དང་ལྟ་བར་ནུས་པ་གང་ཡིན་པ་དེ་ནི་གཞན་གྱིས་སེམས་པ་མ་ཡིན་ཞེས་སེམས་མ་ཡིན་པ། འོ་དེ་ཡིན་དུས་དོན་མེད་ཁྱོད་དེ་ཅི་ཞིག་བྱ། དེས་ན་ཁྱོད་རང་གི་ཆགས་ཡུལ་ལ་འཁྱུད་པ་བྱེད་པ་དེ་སེམས་མ་ཡིན་པས་ན། ཁྱོད་རང་གི་དགའ་ཞིང་ཡིད་པའི་གི་སེམས་དེ་མ་ཡིན་པས་ན་དེ་ལ་ཆགས་པ་ཅི་ཞིག་བྱ་སྟེ་བྱ་མི་རིགས་ཞེས། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོག་ངོ་ཚ་མི་བྱེད་ཡིན། རང་བཞིན་མི་གཙང་ཉིད་ཡིན་པས། རྟོག་པར་མི་འགྱུར་ངོ་ཚ་ཆེ། རང་ཉིད་མི་གཙང་ཉིད་ཡིན་པར་རྟོག་པར་མི་འགྱུར། ད་དཔེར་ན་རེད་བ། མི་གཙང་རང་བཞིན་གཞན་གྱི་ལུས་ཟེར་ཏེ་དེ་དཔེ་མི་སུ་ཡིན་ན་ཡང་སོ་སོ་གི་ལུས་ཡིན་ན་རེད། རང་གཞན་གྱི་ལུས་ཡིན་ན་རེད། མི་གཙང་བའི་གི་རང་བཞིན་གྱིས་རྟོགས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། སོ་སོ་གཟུགས་པོ་ཡིན་ན་གཟུགས་པོ་དཔེ་གཙང་མ་ཡིད་དུ་འོང་བ་ཡིན་པ་དེ་འདྲ་ཅིག་འཛིན་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་མི་གཙང་གི་རང་བཞིན་ཅན་གྱི་གཞན་གྱི་ལུས་གང་ཡིན་པ་དེ་ད་སོ་སོ་ལས་ཏོག་ཙམ་ཡང་ཁ་ཁ་ཅིག་རྟོགས་དཀའ་བ་འདྲ་བོ་ཅིག་རེད། གཞན་གྱི་ལུས་ཀྱི་གནས་སྟངས་དེ་ང་རང་གིས་ཏོག་ཙམ་ཤེས་ཁག་པ་ཡོད་རེད། དེ་འདྲའི་གི་གཞན་གྱི་ལུས་དེ་མི་རྟོགས་པ་ངོ་ཚ་མི་བྱེད་ཟེར་ན་དེ་ཡང་ཧང་སང་ཡ་དེ་མི་འདུག་ཟེར། ད་གཞན་གྱི་ལུས་ཀྱི་གནས་སྟངས་གང་ཡིན་པ་དེ་སོ་སོ་གིས་མི་ཤེས་པ་དེ་ངོ་ཚ་མི་བྱེད་ཡིན། རང་ཉིད་མི་གཙང་བ་དེ་སོ་སོའི་ལུས་མི་གཙང་བའི་གི་རང་བཞིན་ཡིན་པ་ལ་ཡིན་པ་མི་ཤེས་པ། ད་དུས་རྒྱུན་དུ་སོ་སོ་གི་ལོངས་སྤྱོད་བྱ་ཉིད་དུ་གྱུར་པའི་སོ་སོ་གི་ལུས་དེ་མི་གཙང་བ་ཡིན་པ་མི་ཤེས་པ་དེ་ནི། རང་ཉིད་མི་གཙང་ཉིད་ཡིན་པར་རྟོགས་པར་མི་འགྱུར་བ་དེ། རྟོགས་པར་མི་འགྱུར་བའོ་མི་ཤེས་པ་དེ་ཤིན་ཏུ་ངོ་ཚ་ཆེ་ཟེར་ནས་ད་འདི་སྨད་པའི་གི་ཚིག་རེད། ཤིན་ཏུ་དུས་རྒྱུན་དུ་སོ་སོ་གི་ལོངས་སྤྱོད་ཡག་གི་ལུས་དེ་ཡང་སོ་སོ་གི་གནས་སྟངས་གང་འདྲ་ཡིན་པ་དེ་སོ་སོ་ཧ་མ་གོ་བ་ཞིག་ནས་གཙང་བའི་གི་རང་བཞིན་ཅན་གྱི་འཛིན་པ་བསྡད་པ་དེ་ཤིན་ཏུ་ངོ་ཚ་ཆེ་གསུངས། ད་འདི་ཡང་རྣམ་རྟོག་གི་གང་ལྟར་ཅིག་བསྒྲིགས་ནས་རེད་བ། རྣམ་རྟོག་དང་མ་རིག་པའི་གི་བསྒྲིགས་ནས་ཡུལ་གྱི་གནས་ཚུལ་ངོ་མ་གང་ཡིན་པ་དེ་ཧ་མ་གོ་བ། འོ་དེ་འདྲ་ཡིན་པ་གསུངས་པ་རེད། དེ་བཞིན་དུ། སྤྲིན་བྲལ་ཉི་ཟེར་གྱིས་ཕྱེ་བའི། པདྨའི་གཞོན་ནུ་སྤངས་ནས་ནི། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་གཟུགས་ལ་ ཅི་ཕྱིར་དགའ་ཞེས་བྱ་བ་དེ། གཞན་ཡང་དེ་ཟེར། ད་གཙང་བ་དང་མི་གཙང་བ་ཟེར་གཉིས་ཡོད་རེད། འཇིག་རྟེན་པ་ན་ད་སྤྱིར་བཏང་གཙང་མ་དང་མི་གཙང་བ་ཟེར་ནས་རྣམ་རྟོག་གཉིས་བྱེད་ཀྱི་ཡོད་རེད། གཙང་བ་ཟེར་གྱི་དེ་ཡིད་དུ་འོང་བ། མི་གཙང་བ་ཟེར་གྱི་དེ་ཕར་གཡུག་ཡ། ཡིད་དུ་མི་འོང་བ་ཞིག་འཛིན་གྱི་ཡོད་རེད་བ། ད་དེ་འདྲའི་འཛིན་གྱི་ཡོད་ན། དེ་ནས། སྤྲིན་བྲལ་ཉི་ཟེར་གྱིས་ཕྱེ་བའི་པདྨའི་གཞོན་ནུ་ཟེར་ནས། ད་གཙང་ཤོས་དེ་ག་རེ་རེད་ཟེར་ན་མེ་ཏོག་པདྨ་རེད་ཟེར། མེ་ཏོག་པདྨ་དེ་ཉི་མ་ཤར་འོང་དུས་ཁ་ཕྱེ་གི་ཡོད་རེད། མེ་ཏོག་པདྨ་དེ་ནམ་མཁའ་གི་སྤྲིན་མེད་པའི་གནས་སྐབས་ཀྱི་ཉི་མ་ཤར་བའི་གི་འོད་ཟེར་གྱིས་ཁ་ཕྱེ་བའི། འོ་ཁ་ཕྱེ་གི་ཡོད་རེད་ཟེར། སྤྲིན་བྲལ་ཉི་ཟེར་གྱིས་ཕྱེ་བའི་པདྨའི་གཞོན་ནུ་སྤངས་ནས་ནི། མེ་ཏོག་པདྨའི་གཙང་བ་གི་རང་བཞིན་ཡིན་པ་ལ། དེ་སྤངས་ནས་ནི་ཟེར། དེ་ལ་དགའ་ཞིང་ཆགས་པ་མི་བྱེད་ནས། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་གཟུགས་ལ་ཅི་ཞིག་དགའ། དེ་བཞིན་དུ། མི་གཙང་བའི་གི་རང་བཞིན་གྱི་ལུས་ལ་ཞེན་པའི་སྒོ་ནས། སེམས་ཀྱིས། མི་གཙང་བའི་གཟུགས་ལ་གཟུགས་ཟེར་ན་ད་མི་གཙང་བའི་མང་པོ་ཅིག་གིས་བཏུམས་ནས་མི་གཙང་བའི་མང་པོ་ཅིག་གིས་ཚོགས་བསྡད་པ་ཡོད་པ། འོ་དེ་འདྲའི་གི་རང་བཞིན་ཅན་གྱི་ལུས་དེ་ལ་ཅི་ཞིག་ན་དགའ་སྟེ་དགའ་མི་རིགས་ཤིང་། འོ་དེ་བཤད་གི་དཔེར་ན་གཙང་བ་ཟེར་གྱི་དེ་དངོས་གནས་བྱས་ན་མེ་ཏོག་པདྨ་ལྟ་བུ་དེ་ཚོ་གཙང་བ་ཅིག་རེད། ལུས་ཟེར་གྱི་དེ་དོན་དངོས་ཀྱི་ཐོག་ནས་མི་གཙང་བའི་གི་རང་བཞིན་ཅིག་ཡིན་དུས། གཙང་མི་གཙང་སྐད་ཆ་བཤད་ན། དེ་ནས་ལུས་དེ་དོར་ནས་མེ་ཏོག་པདྨའི་གི་ལྟ་བུ་ཅིག་ལ་དགའ་དགོས་པ་ཅིག་ཡིན་པ་ལ། འོ་དེ་འདྲ་ཡང་མ་ཡིན་པ་ནམ་རྒྱུན་ང་ཚོ་བློ་ལྷན་སྐྱེས་ཀྱི་ངོ་ལ། གཙོ་བོ་ལུས་དེ་རྩ་ཆེ་ཤོས་བརྩི་གི་ཡོད་རེད་བ། སོ་སོ་ལུས་དེ་རྩ་ཆེ་ཤོས་ཅིག་དང་གཙང་བ་གི་རང་བཞིན་ཅན་དེ་འདྲ་ཅིག་བརྩི་གི་ཡོད་རེད། བདག་པོ་སྤྲད་ཡོད་དེ་མེ་ཏོག་པདྨ་ལས་དེས་ཀྱང་དེ་ལས་ཀྱང་སོ་སོ་ལུས་དེ་སྲུང་སྐྱོབ་བྱེད་གཙང་བ་ཞིག་དེ་འདྲ་བརྩི་གི་ཡོད། དེ་བྱེད་དུས་དེ་ཡང་རྣམ་རྟོག་ཅིག་སོ་སོ་བློ་གི་འཁྲུལ་སྣང་ཅིག་གི་ངོ་ལ་མཐོང་ཚུལ་ཙམ་ཅིག་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་ཡང་ཡང་དག་པ་ཞིག་མཐོང་ཚུལ་ཡང་དག་པ་ཞིག་མ་རེད་གསུངས། ས་ཕྱོགས་མི་གཙང་གིས་གོས་པས། གལ་ཏེ་རིག་ན་མི་འདོད་ན། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། ད་དཔེར་ན་རེད་བ། ས་ཕྱོགས་མི་གཙང་བས་གང་གོས་པས། མི་གཙང་བའི་དེ་བཤང་བ་དང་སྐྱུག་པ་དང་གཅིན་པ་ལ་སོགས་པ་བཏང་བཞག་པའི་གི་ས་ཆ་ཞིག་ཡོད་ན། ད་སྤང་ཡག་པོ་ཅིག་གང་བཙོག་པ་འདྲ་བཏང་བཞག་ད་དེ་དཔེ་བཙོག་པོ་བརྩི་གི་རེད་བ། དེ་ལས་ལག་པ་རེག་པ་ཡང་མི་འདོད་ན་ཟེར། ལག་པ་རེག་པ་ཡང་མི་འདོད་པ་དེ་མི་གཙང་བས་གོས་ཏེ་འདུག་ཟེར་ནས་རེག་པ་ཡང་མི་འདོད་ན། དེ་ལས་གང་ལས་དེ་ནི་བྱུང་བ། ད་མི་གཙང་བ་དེ་ག་ལས་བྱུང་བ་རེད་ཟེར་ན་ལུས་ལས་བྱུང་བ་རེད། མི་གི་བཤང་གཅི་དེ་མི་གི་ལུས་ནས་བྱུང་གི་རེད་མ་གཏོགས་གཞན་ཡང་འབྱུང་ས་ཡོད་མ་རེད་བ། དེ་བྱེད་དུས་གང་ལས་བྱུང་བའི་མི་ཡི་གི་ལུས་ལ་ནི་ཆགས་ལྡན་ཁྱོད་ཀྱིས་ཇི་ལྟར་ན་རེག་ཅིང་ཆགས་ཤིང་ཞེན་པའི་སྒོ་ནས་རེག་པར་འདོད་དེ་འདོད་མི་རིགས་ཤིང་། འོ་དེ་རེད། ད་དེ་ཁོ་མི་གཙང་བའི་གི་འབྱུང་ཁུངས་འདྲ་བོ་དེ་ལུས་ཡིན་དུས་ལུས་ལ་ནམ་རྒྱུན་བྱས་ན་ཁོ་རེག་འདོད་པ་ཅིག་མི་གཙང་བ་ཅིག་འཛིན་གི་ཡོད་མ་རེད། ལུས་ལས་བྱུང་བའི་གི་མི་གཙང་བ་དེ་དེ་ནི་ཤིན་ཏུ་བཙོག་པ་ཅིག་དང་རེག་མི་འདོད་པ། ལྟ་མི་འདོད་པ་དེ་འདྲ་བརྩི་གི་ཡོད་རེད། འོ་ད་འདི་ཚོ་ཡང་རྣམ་རྟོག་གི་དབང་གིས། དེ་ནས་འཁྲུལ་སྣང་འདྲ་བོ་ཞིག་གི་དབང་གིས་འཛིན་བསྡད་པ་ཞིག་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་གཅིག་པ་རེད་ཟེར། ད་ས་ཆ་གི་མི་གཙང་བ་གོས་པ་དེ་ཡང་ལུས་ཀྱི་ནང་དུ་ཡོད་པ་ཅིག་རེད། འོ་དེ་འདྲ་བྱེད་དུས་ལུས་ལ་གཙང་བ་འཛིན་ནས་རེག་ཅིང་། དེ་ནས་དགའ་བ་བྱེད་ཆགས་པ་བྱེད། མི་གཙང་བ་ལ་དེ་ནས་མི་བཙོག་པ་གི་རང་བཞིན་ཅིག་བརྩི་བསྡད་ཀྱི་དེ་ཡང་རྣམ་རྟོག་རེད་གསུངས། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ནས་བྱུང་གྱུར་པའི། དེ་ཡི་ས་བོན་དེ་སྐྱེས་པའི། ཞིང་ཁྱོད་ཅི་ཕྱིར་སྤང་དུ་ཆུག། ད་འདི་རེ་བཤད་དགོས། དཔེར་ན། ལུས་ཟེར་རྒྱུ་དེ་གི་འབྲས་བུ་ཡང་མི་གཙང་བ་གི་རང་བཞིན་རེད། ལུས་ལས་བྱུང་བའི་གི་རྒྱུ་མཐུན་གྱི་འབྲས་བུ། བཤང་གཅི་དེ་ཚོ་ཡང་མི་གཙང་བ་རེད་བ། དེ་ག་ནང་བཞིན་ལུས་ཁོ་རང་ཡང་རྒྱུ་མི་གཙང་བ་ལས་བྱུང་བཞག་པ་ཅིག། ལུས་ཁོ་རང་གི་རྒྱུ་ཡང་མི་གཙང་བ་རེད། ལུས་ཁོ་རང་ངོ་བོ་ཡང་མི་གཙང་བ་རེད། ལུས་ལས་བྱུང་བའི་གི་འབྲས་བུ་བཤང་གཅི་ལ་སོགས་པ་ཡང་མི་གཙང་བ་ཡིན་པ། འོ་ད་དེ་འདྲ་ཅིག་བཤད་གི་ཡོད་རེད། ཆགས་ལྡན་གྱི་གང་ཟག་གི་ངོ་ལ། དེ་ནས་ལུས་ལ་ཆགས་ཤིང་ཞེན་པའི་གི་སྒོ་ནས། དེ་ནས་སྒོམ་བརྒྱབ་མ་ཐུབ་པ། དེ་ནས་མཚམས་སྦྱོར་གྱི་སྡོམ་པ་སྲུང་མ་ཐུབ་པ་ལྟ་བུ་དེ་འདྲའི་བྱུང་སོང་ན་དེ་འདྲའི་གི་གཉེན་པོ་ལ་ད་འདི་ཚོ་བསམ་བློ་བཏང་དགོས་པ་རེད། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་བ་ཡི། གལ་ཏེ་མི་གཙང་བ་ལ་ཆགས་ཀྱི་མེད་ཟེར་བ། མི་གཙང་བ་ལ་ཞེན་ཞིང་ཆགས་པ་བྱེད་ཀྱི་མེད་ཟེར། དེ་འདྲའི་བསམ་ན་མི་གཙང་ཞིང་ལས་བྱུང་བ་དེ་ད་དང་པོ་སོ་སོ་གི་ལུས་དེ་གང་ལས་བྱུང་བ་རེད་ཟེར་ན། ཕ་མའི་གི་ཁུ་ཁྲག་ལྟ་བུ། མི་གཙང་བའི་གི་རང་བཞིན་ཅན་གྱི། དེ་ནི་སོ་སོ་ལུས་དེ་བྱུང་བ་རེད། སོ་སོ་གི་ལུས་དེ་ག་རེ་རེད་ཟེར་ན་ཕ་མའི་གི་ཁུ་ཁྲག་འདུས་པ་ལས་བྱུང་གི་ཡོད་རེད་བ། དེའི་ས་བོན་དེ་སྐྱེས་ན་ཟེར། ཕ་མའི་གི་ཁུ་ཁྲག་ལྟ་བུ་མི་གཙང་བ་དེ་ལས་ལུས་འདི་སྐྱེས་པས་ན། ཞིང་ཁྱོད་ཅི་ཕྱིར་སྤང་དུ་བྱ། དེས་ན་ མི་གཙང་བའི་ཞིང་ལས་བྱུང་བའི་གི་རང་བཞིན་ཅན་གྱི་ལུས་མི་གཙང་བ་དེ་ཁྱོད་ཀྱིས་ཅི་ཕྱིར་ན་སྤང་དུ་བྱེད་པའི་ཆོས་མི་རིགས་ཤིང་། མི་གཙང་བ་ལ་མི་དགའ་ན། མི་གཙང་ལས་བྱུང་མི་གཙང་ཟས། ཆུང་ངུའང་ཁྱོད་འདོད་མི་བྱེད་ན། མི་གཙང་མང་པོ་རང་བཞིན་ལུས། མི་གཙང་སྐྱེས་པར་འདོད་པ་བྱེད། ད་འདི་རེད། མི་གཙང་ལས་བྱུང་བའི་གི་མི་གཙང་གི་སྲིན་འབུ་ཟེར་འདུག་ད་དཔེར་ན་མི་གི་བཤང་གཅི་བཤང་བ་ལྟ་བུ་དེ་འདྲའི་གི་ཕྱི་ལོགས་དོར་སོང་ན། དེ་ནི་སྲིན་འབུ་ཟེར་ན་འབུ་ཆུང་ཆུང་དེ་འདྲའི་ཕྲ་བོ་མང་པོ་སྐྱེ་ཡོང་གི་ཡོད་རེད་བ། དེ་འདྲའི་གི་འབུ་དེ་དཔེ་བཙོག་པ་བརྩི་གི་ཡོད་རེད། འབུ་ཆུང་ཆུང་དེ་ཚོ་ཁོ་མི་གི་བཙོག་པ་ལས་སྐྱེ་ཡོང་མཁན་གི་འབུ་ཡིན་ན། དེ་ནི་ལག་པ་གིས་རེག་མི་འདོད་པ་དང་། མིག་གིས་ལྟ་མི་འདོད་པ་ལྟ་བུ་དེ་འདྲའི་གི་བཙོག་པ་བརྩི་གི་ཡོད་རེད། ཆུང་ངུ་ཆུང་ངུའང་ཁྱོད་འདོད་མི་བྱེད་ན། ད་བཤང་གཅི་ནང་བྱུང་བའི་གི་མི་གཙང་བའི་གི་འབུ་ཕྲ་མོ་དེ་ཚོ་ཤིན་ཏུ་ཆུང་ཆུང་ཞིག་རེད་བ། དེ་ཡང་མི་འདོད་པ་མི་གཙང་བའི་རང་བཞིན་ཅན་འཛིན་གི་ཡོད་ན། མི་གཙང་མང་པོའི་རང་བཞིན་ལུས། མི་གཙང་སྐྱེས་པར་འདོད་པ་བྱེད། ད་ལུས་དེ་མི་གཙང་བ་ཆུང་ཆུང་ཅིག་མ་རེད། མི་གཙང་བ་མང་པོ་ཅིག་གིས་འདུས་བསྡད་པ་ཅིག་ཤ་དང་ཁྲག་དང་དེ་ནས་རྣག་དང་ཆུ་སེར་ལ་སོགས་པ། བཤང་གཅི་ལ་སོགས་པ་ཡོད་བསྡད་པའི་གི་གོང་བུ་ཅིག་རེད་དེ། འོ་དེ་འདྲ་བྱེད་དུས་མི་གཙང་མང་པོའི་གི་རང་བཞིན་ཅན་གྱི་ལུས་ལ། དེ་ནས་ལུས་ཡིན་པ། རྒྱུ་ཁོ་རང་ཡང་མི་གཙང་བའི་གི་ཕ་མའི་གི་ཁུ་ཁྲག་ལས་སྐྱེས་པ་ཡིན་པ། འོ་དེ་འདྲའི་ལ་ཡང་ཁྱོད་འདོད་པ་བྱེད་དེ། འདོད་པ་བྱེད་མི་རིགས་ཤིང་འདོད་པ་བྱེད། ཁྱོད་ནི་རང་ཉིད་མི་གཙང་ལ། སྨོད་མི་བྱེད་པ་མ་ཟད་ཀྱི། མི་གཙང་སྐྱེ་བ་མི་གཙང་པ། རྐང་པའི་གཞན་ཡང་འདོད་པ་བྱེད། གཞན་ཡང་ཆགས་ལྡན་གང་ཟག་ཁྱོད་ཀྱིས་རང་ཉིད་ཀྱི་མི་གཙང་བའི་རང་བཞིན་ཅན་གྱི་ལུས་ལ་ཡང་སྨོད་པ་མི་བྱེད་པ། དེ་ནས་སོ་སོ་གི་ལུས་དེ། སོ་སོ་གི་ལུས་ཀྱི་བསྟོད་པ་བྱེད་པ་ལྟ་བུ་དེ་འདྲ་ཅིག་རེད་མ་གཏོགས་སྨོད་པ་མི་བྱེད་པ་མ་ཟད་ཀྱི། མི་གཙང་སྐྱེ་བ་མི་གཙང་། མི་གཙང་གི་སྐྱེ་བ་གི་རང་བཞིན་ཅན་གྱི་ཆགས་ཡོད་ཀྱི་གང་ཟག་དེའི་ལུས་ལ་ཡང་། མི་གཙང་གི་སྐྱེ་བ་མི་གཙང་པའི་གི་ལུས་དེ་ལ་ཡང་། རྐང་པའི་ཟེར་ན་ཆགས་པ། ཆགས་པའི་གི་གཞན་ཡང་འདོད་པ་བྱེད། ཆགས་པའི་གི་སྒོ་ནས། རང་གི་ལུས་མ་ཟད་གཞན་གྱི་ལུས་ལ་ཡང་འདོད་ཅིང་ཆགས་པ་བྱེད་ཞེས་ཀྱང་དེ་བྱེད་མི་རིགས། ག་བུར་ལ་སོགས་ཡིད་འོང་དང་། འབྲས་ཆན་དག་ཀྱང་ཚོད་མའང་རུང་། ཁ་ཆུས་ཕྱིས་ཤིང་བོར་བ་ཡི། ས་ཡང་མི་གཙང་བཙོག་པར་འགྱུར། ད་གཞན་ཡང་དེ་འདྲ་ཅིག་རེད། ནམ་རྒྱུན་ང་ཚོའི་མི་གི་ད་གོམས་གཤིས་ཀྱི་དབང་གིས་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནས་ལུས་དེ་གཙང་བའི་གི་རང་བཞིན་ཅན། སོ་སོ་གི་ལུས་ཡིན་ན་རེད། གཞན་གྱི་ལུས་ཡིན་ན་རེད། ཆགས་ཡུལ་གྱི་ཡུལ་དེ་གཙང་པོ་བརྩི་གི་ཡོད་རེད། ཡིན་ན་ཡང་། དེ་ནས་ལུས་ལས་བྱུང་བའི་གི་དེ་ཚོ་མི་གཙང་བ་ཞིག་བརྩི་གི་ཡོད་རེད། དཔེར་ན། ག་བུར་ལ་སོགས་ཡིད་འོང་བ། ག་བུར་ཟེར་ན། དེ་འདྲ་ལུས་ལ་བྱུག་ཡག་གི་དྲི་མ་ཞིམ་པོ་འདྲ་བོ་དེ་འདྲ་ཡིན་ས་རེད། དེ་འདྲའི་གི་ཡིད་དུ་འོང་བ་ལུས་ལ་བྱུགས་ནས་རེད་བ། ལུས་ལ་བྱུགས་ནས་ལུས་ཀྱི་དྲི་མ་འདྲ་བོ་ཞིག་མར་དྲེག་པ་དེ་ཚོ་མར། དཔེར་ན་སྣུམ་བྱུགས་ནས་ལུས་ཀྱི་དྲེག་པ་མར་ཕྱི་ལོགས་ལ་འདོན་ན། ད་དེ་བཙོག་པ་བརྩི་གི་ཡོད་རེད། ག་བུར་ལ་སོགས་ཡིད་དུ་འོང་བ། དང་པོ་གཙང་མ་ཅིག་ཡོད་པ་རེད། དང་པོ་གཙང་མ་ཡོད་པ། དཔེར་ན་མེ་ཏོག་འདྲ་བོ་ཅིག་དང་ཆུ་འདྲ་བོ་ཅིག་གཙང་མ་ཡོད་ན་ཡང་། གཟུགས་པོ་འཁྲུད་ནས་གཟུགས་པོ་འཁྲུད་པའི་གི་འཁྲུད་ཚར་བའི་གི་ཆུ་དེ་དེ་ནི་བཙོག་པ་བརྩི་གི་ཡོད་རེད། ཁོ་དྲེག་པ་གི་རང་བཞིན་ཅིག་བཙོག་པ་ཞིག་ཆུ་གཙང་མ་ཡིན་ན་ཡང་གཟུགས་པོ་འཁྲུད་པའི་གི་ལག་པ་ལ་སོགས་པ་འཁྲུད་པ་ཁ་འཁྲུད་པ་ཡིན་ན་དེ་ཆུ་དེ་ཁོ་བཙོག་པ་ཞིག་དེ་ག་ནང་བཞིན་འབྲས་ཆན་དག་ཀྱང་ཚོད་མ། འབྲས་ཆན་དེ། ད་ལྟ་འབྲས་ཟེར་ན་འགྲིག་འདུག་ཟ་ཡག་གི་རིགས། དེ་ནས་ཚོད་མ། གང་ལྟར་ཁ་ལག་གི་རིགས། འོ་འདི་ཚོ་ཁ་ནང་ལ་ཡར་དེ་བཅུག་ནས་རེད་བ། ཁ་ནང་ཟ་ནས་ཁ་གི་ཟ་འཕྲོ་དེ་མར་ཕྱིར་གཡུག་ན། དེ་ནི་དཔེ་བཙོག་པ་བརྩི་གི་རེད། དང་པོ་འབྲས་གཙང་མ་ཅིག་ཡོད་ན། ད་དཔེར་ན་ཤིང་ཏོག་འདྲ་བོ་ཡོད་ན། ཤིང་ཏོག་དང་པོ་གཙང་མ་ཡིན་ན་ཡང་མི་ཞིག་གིས་ཁ་ནང་ཡར་བཅུག་ནས་མ་ཟ་ནས་མར་གཡུག་ན་དེ་སུ་གང་ཟ་གི་མ་རེད། ཁ་གི་བཙོག་པར་བཟོ་ཚར་ཟེར། ཁ་བཅུག་ནས་ཕྱིར་བོར་བ་ཡིས། ས་ཡང་མི་གཙང་བཙོག་པར་འགྱུར། ད་འདི་འདྲའི་གི་ཟ་ནས་ཁ་གི་ཟ་ནས་མར་གཡུག་པའམ་ཡང་ན་སྐྱུག་པ་སྐྱུག་པ་ལྟ་བུ་དེ་འདྲའི་ས་གཙང་མ་ཅིག་གུ་བཅུག་ན། དེ་ནི་དཔེ་དེ་བཙོག་པ་བརྩི་གི་རེད། ད་ཁོ་དང་པོའི་ཤིང་ཏོག་ཡིན་ན་རེད། འབྲས་ཡིན་ན་རེད། གཙང་མ་ཅིག་རང་བཞིན་ཅིག་རེད། ཡིན་ན་ཡང་མི་ཡི་ཁ་ནང་བཅུག་ནས། ཁ་ནང་བཟུང་ནས་མར་སྐྱུག་བྱས་པ་ཅིག་ཡིན་ན། ད་དེ་ས་ཆ་དེ་ཡང་བཙོག་པ་གི་རང་བཞིན་ཅིག་འགྱུར་འགྲོ་བ་ཡིན་པ། ས་ཡང་མི་གཙང་བཙོག་པར་འགྱུར། འོ་དེ་འདྲ་བྱེད་དུས་གང་ལྟར་རྣམ་རྟོག་གི་དབང་གིས། དེ་ནས་ཀྱི་གཙང་མི་གཙང་ཟེར་གྱི་དེ་རྣམ་རྟོག་གིས་བཟོ་བ་ཡིན་པ། དེ་ཡང་ལུས་དེ་གཙང་བ་དང་། དེ་ནས་དེ་ལས་བྱུང་བའི་གི་ད་སྐྱུག་པ་ལ་སོགས་པ་དེ་ཚོ་མི་གཙང་བ་འཛིན་པ། དེ་ཚོ་ཚང་མ་བློ་འཁྲུལ་བའི་གི་རང་བཞིན་ཅན་གྱི་གནས་ཚུལ་དང་མི་མཐུན་པ་གི་འཛིན་སྟངས་ཅིག་རེད། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་གཞན་ཡང་ལྟ་བར་བྱེད་ཟེར། གལ་ཏེ་མི་གཙང་བའི་གི་རང་བཞིན་ཡིན་པ་འདི་འདྲ་བ་དེ། མངོན་སུམ་དུ་གྱུར་ཀྱང་ཟེར། སོ་སོ་གི་ལུས་ཡིན་ན་རེད། ཆགས་ཡུལ་གྱི་ལུས་ཡིན་ན་རེད། ད་དཔེར་ན་བཤང་བ་དང་གཅི་བ་དང་སྣབས་དང་སྐྱུག་པ་ལ་སོགས་པ་ཡོད་པ་དེ་ད་མངོན་སུམ་དུ་མཐོང་བསྡད་ཀྱི་ཡོད་རེད་བ། དེ་སོ་སོ་ལུས་ནས་ཡོང་གི་ཡོད་རེད། ལུས་ནས་བྱུང་དུས་ལུས་ཀྱི་ནང་དུ་ཡོད་པ་དེ་ད་ཧ་གོ་བསྡད་ཀྱི་ཡོད་རེད། མངོན་སུམ་དུ་གྱུར་ཀྱང་ད་དུང་ཐེ་ཚོམ་སྐྱེས་ནས་འདི་འདྲ་ཡིན་ན་བསམ། ལུས་དེ་མི་གཙང་བའི་གི་རང་བཞིན་འདི་འདྲ་ལུས་ཀྱི་ནང་དུ་ང་རང་གིས་མ་མཐོང་བ་ཡིན་དུས། དེ་ནས་བཤང་གཅི་དང་ཆུ་སེར་ལ་སོགས་པ་དེ་འདྲའི་བཙོག་པོ་ཡོད་ན་བསམ་བསམ་འདྲ་བོ་ཐེ་ཚོམ་སྐྱེ་གི་འདུག་ན། དེ་ནི་དུར་ཁྲོད་དག་ཏུ་བོར་བའི་གི་ལུས་མི་གཙང་གཞན་ཡང་བལྟ་བར་བྱེད། ད་དུར་ཁྲོད་ཀྱི་ནང་དུ་བོར་བའི་གི་ལུས་ལ་བལྟས་པ་ཡིན་ན། དེ་ནི་ཁོག་པ་དེ་ཚོ་བཤང་འོང་དུས་ཁོག་པ་གི་ནང་དུ་མི་གཙང་བ་ག་རེ་ག་རེ་འདུག་དེ་ཚོ་ཚང་མ་ད་མངོན་སུམ་དུ་མཐོང་ཡོང་གི་ཡོད་རེད་བ། དེ་འདྲ་བྱེད་དུས་དུར་ཁྲོད་ཀྱི་ནང་དུ་བོར་བའི་གི་རོ་ཡི་ལུས་ལ་ཡང་བལྟ་དགོས་ཀྱི་རེད། མི་གཙང་གཞན་ཡང་བལྟ་བར་བྱེད། ད་འདི་འདྲ་བྱས་བལྟས་པ་ཡིན་ན། སོ་སོ་གི་ཅིག་རྣམ་རྟོག་མང་པོ་བཤད་བསྡད་ཡག་གི་མི་གཙང་བའི་གི་རང་བཞིན། འོ་དེ་ཚོ་ཚང་མ་ཡང་དེ་ནས་མང་པོ་ཞིག་ཧ་གོ་འོང་གི་ཡོད་རེད། ཆགས་པ་བཤད་བསྡད་ས་གི་ཡུལ་དེ་མི་གཙང་བའི་གི་རང་བཞིན་ཡིན་པ་དེ་ཡང་སོ་སོ་རྣམ་རྟོག་གི་སྒྲོ་བཏགས་ནས་གཙང་བའི་གི་རང་བཞིན་འཛིན་བསྡད་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་འདི་འདྲ་ཅིག་རེད་ཡ་བསམ་ནས། དེ་ནས་དེ་འདྲའི་གི་བསམ་བློ་འཁོར་ཐུབ་ཀྱི་ཡོད་རེད་གསུངས་པ་རེད། གང་ལས་པགས་པའི་ཁ་བཤད་ན། འཇིགས་པ་ཆེན་པོ་སྐྱེ་འགྱུར་བ། ཤེས་ཀྱང་དེ་ལྟར་དེ་ཉིད་ལ། ཆེ་ཞིང་དགའ་བ་སྐྱེ་བར་འགྱུར། ད་དཔེར་ན་ལུས་ཡོད་ན་རེད་བ། ལུས་དེ་གང་ལས་ཆགས་ཡུལ་གྱི་ལུས་ལྟ་བུ་གང་ལས། པགས་པའི་ཁ་བཤད་ན་ཟེར་ན་གཟུགས་པོ་དེ་ཤི་ནས་ད་དུར་ཁྲོད་ནང་འདྲ་ཅིག་ཡིན་ན་གཟུགས་པོ་དེ་ཕར་ཁ་བཤད་ནས། གྲོད་ཁོག་ལྟ་བུ་ཁ་བཤད་པ་ཡིན་ན། དེ་ནི་ཧ་ལས་པ་གི་འཇིགས་པ་ཆེན་པོ་སྐྱེ་གི་རེད། འཇིགས་པ་ཆེན་པོ་སྐྱེ་འགྱུར་བ་ད་ཞེད་གི་རེད་བ། མི་གི་གཟུགས་པོ་ཁ་བཤད་དེ་འདྲ་བྱས་ན་སུ་ཡིན་ན་ད་དཔེ་འཚེར་སྣང་དང་སྐྲག་སྣང་ཡོང་གི་རེད་བ། འོ་དེ་འདྲའི་གི་སྐྱེ་བར་འགྱུར་བའི་ཤེས་ཀྱང་ཇི་ལྟར་དེ་ཉིད་ལ་ཆེ་ཞིང་དགའ་བ་སྐྱེ་བར་འགྱུར། དེ་ཡིན་དུས་དེ་འདྲའི་གི་ད་སྐྲག་ཅིང་འཇིགས་པ་སྐྱེ་ས་གི་ལུས་དེ་ག་རང་རེད། ཁོ་ཁ་བཤད་པའི་གནས་སྐབས་ཡིན་ན་རེད། ཁ་མ་བཤད་པའི་གནས་སྐབས་ཡིན་ན་རེད། ལུས་དེ་ག་རང་རེད་དེ། ཡིན་ན་ཡང་ཁ་བཤད་པའི་གནས་སྐབས་ན་འཇིགས་པའམ་སྐྲག་པ་སྐྱེ་བ། ཁ་མི་བཤད་པའི་གནས་སྐབས་ན་མཛེས་པ་ཡིད་དུ་འོང་བ། ཆགས་པ་སྐྱེ་བའི་ཡུལ་ལྟ་བུ་དེ་འདྲ་ཞིག་མཐོང་དགོས་རེད། དེ་ཡིན་དུས་དོན་དངོས་ཀྱི་ཐོག་ནས་ཡང་། རྣམ་རྟོག་གིས་ཆགས་པ་ཟེར་གྱི་དེ་ཡང་། གཅིག་རྣམ་རྟོག་གིས་ཡུལ་ཕྱིན་ཅི་ལོག་ཏུ་འཛིན་ནས། ཡིད་དང་ཡིད་འོང་གི་རྣམ་པ་འཛིན་བསྡད་རྒྱུ་དེ་ཡང་། བློ་ཡི་གི་སྒྲོ་བཏགས་ནས་འཛིན་བཞག་པ་ཅིག་རེད་གསུངས། ཆེ་ཞིང་དགའ་བ་སྐྱེ་བར་འགྱུར། ལུས་ལས་བསྐུས་པའི་དྲི་དེ་ཡང་། ཙནྡན་སོགས་ཡིས་གཞན་མ་ཡིན། གཞན་གྱི་དྲི་དེས་གཞན་དག་ལ། ཅིའི་ཕྱིར་ན་ཆགས་པར་བྱེད། ད་དཔེར་ན་ཆགས་ཡུལ་གྱི་ལུས་དྲི་ཞིམ་པོ་ཡོད་པ་དེ་ལ་ཆགས་པ་ཡིན་བསམ་ན། ཙནྡན་སོགས་ལུས་ལས་བསྐུས་པའི་གི་དྲི་མ། ཙནྡན་ལ་སོགས་པ་ཡིན། ཙནྡན་ལ་སོགས་པ་ཡིན་ཟེར། རེད། ལུས་ལ་བསྐུས་པའི་དྲི་མ་དེ་ལུས་ཀྱི་རང་བཞིན་གྱི་དྲི་མ་མ་རེད་ཟེར། ལུས་ཀྱི་དྲི་མ་མ་ཡིན་པ་ཁོ་གཞན་གྱི་ཅིག་ཙནྡན་ལ་སོགས་པ་ད་དྲི་མ་ཞིམ་པོ་བསྐུས་བཞག་ཅིག་ཅ་ལག་དངོས་པོ་གཞན་དག་ཅིག་ཡིན། གཞན་མ་ཡིན་ཞེས་བྱ་བ། ཙནྡན་སོགས་ཡིན། ཙནྡན་ལ་སོགས་པ་སོགས་ཡིན་མ་གཏོགས་ཙནྡན་ལ་སོགས་པ་དེ་ལས་གཞན་པ་མ་ཡིན་ཟེར། ད་བསྐུས་རྒྱུ་གི་དངོས་པོ་དེ་ཅ་ལག་ཅིག་ཡོད་རེད་བ། འོ་དེ་དྲི་མ་ཞིམ་པོ་ཡོང་ཡག་གི་དེ་རེད་མ་གཏོགས་དེ་ལས་གཞན་པ་ཅིག་ལུས་ཀྱི་དྲི་མ་མ་ཡིན་ཟེར། དེ་འདྲ་བྱེད་དུས་གཞན་གྱི་དྲི་དེས་གཞན་དག་ལ་ཅིའི་ཕྱིར་ན་ཆགས་པར་བྱེད། དངོས་གནས་བྱས་ན་དྲི་མ་ཞིམ་པོ་དེ་ཙནྡན་ལ་སོགས་པའི་གི་དྲི་མ་གཞན་དག་རེད། དེ་ཡིན་དུས་ཙནྡན་ལ་སོགས་པ་དྲི་མ་དེ་ལ་བརྟེན་ནས། གཞན་དེ་ལ་བརྟེན་ནས། དེ་ནས་ལུས་ལ། དྲི་མ་ཞིམ་པོ་མ་ཡིན་པའི་གི་ལུས་དེ་ལ་ཅིའི་ཕྱིར་ན་ཆགས་པར་བྱེད་དེ། ཞེས་མི་རིགས་ཞེས་བྱ་བ། ཅིའི་ཕྱིར་ན་ཆགས་པར་བྱེད། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལེགས་མིན་ནམ། འཇིག་རྟེན་དོན་མེད་སྲིད་པ་དག། ཅི་སྟེ་དེ་ལ་དྲི་ཞིམ་བསྐུ། ཞེས་བྱ་བ་སྟེ། གལ་ཏེ་རང་བཞིན་དྲི་ང་བས། ད་ལུས་ཀྱི་རང་བཞིན་དེ་བྱས་པ་ཡིན་ན་རང་བཞིན་དེ་ཁྲུས་ཡང་མ་བྱས་པར་ཁོ་རང་བཞིན་དེ་བཟོ་བཅོས་མ་བྱས་བཞག་པ་ཡིན་ན་དྲི་ང་བའི་རང་བཞིན་དྲི་མ་ངན་པོ་གི་བྲོ་བསྡད་མཁན་གྱི་རང་བཞིན་ཅིག་རེད། དེ་ཡིན་དུས་འདི་འདྲ་བོའི་གི་ལ་མ་ཆགས་པས་ན་ལེགས་པ་མ་ཡིན་ནམ་སྟེ། ལེགས་པ་ཡིན་ཞེས་བྱ་བ། འཇིག་རྟེན་དོན་མེད་སྲིད་པར་དག། ད་འཇིག་རྟེན་པ་རྣམས་ཀྱིས་སྙིང་པོ་མེད་པའམ་དོན་དག་མེད་པ་གཅིག་ལ་དེ་ནི་ཡིད་འོང་གི་རྣམ་པ་ཅན་གྱིས་འཛིན་ནས་སྲིད་པའམ་ཆགས་པ་བྱེད་པ་དག། ཅི་སྟེ་དེ་ལ་དྲི་ཞིམ་བསྐུ། དེ་ཡིན་དུས་ལུས་དེ་ལ་ཆགས་པའི་གི་དབང་གིས་དེ་ནི་བཞོ་གཞོང་གི་དྲི་ཞིམ་པོ་བསྐུས་ནས་དེ་ཆགས་པ་བྱེད་པའི་གི་ཡུལ་ལྟ་བུ་དེ་ལ་ཅི་ཞེ་ན་དགའ་བ་བྱེད་དེ་དགའ་བ་བྱེད་མི་རུང་ཞེས་བྱ་བ། ཅི་སྟེ་དེ་ལ་དྲི་ཞིམ་བསྐུ། འོན་ཏེ་དྲི་ཞིམ་ཙན་དན་ནི། ལུས་ལས་འདི་ནི། ལུས་ལས་འདི་ནི་ཅི་ཞིག་བྱུང་། ཅི་བཞིན་འབྱུང་། གཞན་གྱི་དྲི་ཡིས་གཞན་དག་ལ། ཅིའི་ཕྱིར་ན་ཁྱབ་པར་བྱེད། ད་ད་ལྟ་བཤད་ཀྱི་འདི་རེད། འོན་ཏེ་དྲི་ཞིམ་པོ་དེ། ད་ལུས་ལ་བསྐུས་པའི་གི་དྲི་ཞིམ་པོ་དེ། འོན་ཏེ་དྲི་ཞིམ་ཙན་དན་ལ་སོགས་པ་གཞན་དག་ནི། ལུས་ལས། འདི་ནི། ཙན་དན་ལ་སོགས་པ་ནི། ལུས་ཀྱི་དྲི་མ་མ་ཡིན་པ། ལུས་ལས་འདི་ནི་ཅི་ཞིག་བྱུང་། ལུས་ཀྱི་དྲི་མ་ནི་ཙན་དན་ལ་སོགས་པའི་ཅི་ཞིག་བྱུང་སྟེ་བྱུང་བ་མ་ཡིན་ཞེས། དེ་ཡིན་དུས་ད་གང་ལྟར་དྲི་མ་ཞིམ་པོ་ཡོད་པ་དེ་སྦྱོར་བྱུང་གི་ཙན་དན་ལ་སོགས་པའི་གཞན་དག་རེད། མེ་ཏོག་དང་ཙན་དན་ལ་སོགས་པའི་གཞན་དག་གི་དྲི་མ་རེད། ལུས་ཀྱི་དྲི་མ་མ་ཡིན་པ། དེ་ཡིན་དུས་གཞན་གྱི་དྲི་ཡིས་གཞན་དག་ལ། གཞན་ཙན་དན་ལ་སོགས་པའི་དྲི་ཡིས། དེ་ནས་གཞན་ཆགས་ཡུལ་གྱི་ལུས་དག་ལ་ཅིའི་ཕྱིར་ན་ཁྱབ་པར་བྱེད་དེ། བྱེད་མི་རིགས་ཞེས། ཅིའི་ཕྱིར་ན་ཁྱབ་པར་བྱེད། འོ་དེ་བྱེད་དུས་གང་ལྟར་ལུས་ལ་དྲི་ཞུགས་པ་དང་། དེ་ནས་ཅིག་ཁྲུས་བྱས་པ་ལ་སོགས་པ་དེ་ཚོ་སྦྱོར་བྱུང་གི། ཁོ་རང་བྱུང་མ་ཡིན་པ། རང་བཞིན་གྱི་ལུས་དེ་དེ་འདྲ་ཞིག་མ་ཡིན་པ། རང་བཞིན་གྱི་ལུས་དེ་མི་གཙང་བའི་གི་རང་བཞིན་ཅིག་ཡིན་ན་ཡང་། ཁོ་ཅིག་གཞན་གྱི་དངོས་པོ་གཞན་དག་ཅིག་གི། དེ་ནས་ཅིག་དྲི་ཞིམ་པོ་ལ་སོགས་པ་བསྒོས་ནས་བཟོ་བྱས་པ་ཡིན་པ། འོ་དེ་འདྲ་ཤེས་པ་རེད། གལ་ཏེ་སྐྲ་སེན་རིང་བ་དང་། སྲོག་ཆགས་དྲི་ཅན་འདམ་གྱི་དྲིས། བསྒོས་པའི་ལུས་ཀྱི་རང་བཞིན་ནི། སྐྱེས་བུ་འཇིག་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། བདེན་པས་ཅི་ཕྱིར་བྱི་དོར་བྱེད། ད་དེ་གསུངས་པ་རེད། ད་ལུས་ཀྱི་རང་བཞིན་དེ་འོ་ན་ག་འདྲ་ཅིག་རེད་ཟེར་ན་ཟེར་བ། ལུས་ཀྱི་རང་བཞིན་ཁོ་རང་ལུས་ཀྱི་རང་བཞིན་གྱི་རང་བྱུང་འདྲ་བོ་དེ། དཔེར་ན། ཤིང་འདྲ་བོ་ཅིག་ཡིན་ན་ཤིང་ཁོ་རང་རང་བཞིན་གྱིས་ཡ་མི་གི་བཟོ་བཅོས་མ་བརྒྱབ་པ་གི་ཤིང་སྐྱེས་ཡོང་བའི་ཡོད་རེད་བ། འོ་དེ་འདྲ་གི་ཤིང་ནང་བཞིན་གྱི་ལུས་དེ་ག་འདྲ་ཅིག་རེད་ཟེར་ན། གལ་ཏེ་སྐྲ་སེན་རིང་བ་དང་། དཔེར་ན་སྐྲ་ཡང་བྲེགས་པ་དང་འཁྲུད་པ་ལ་སོགས་པ་མ་བྱས་ན་སྐྲ་རིང་པོ། དེ་ནི་སྐྲ་དྲེག་པ་ཁོ་དེ་སྐྲ་དཔེ་རལ་པ་ཅན་དེ་འདྲ་ཡོང་གི་ཡོད་རེད་བ། དེ་ནི་སེན་མོ་ཡིན་ན་ཡང་ལག་པའི་གི་སེན་མོ་དེ་ཚོ་རིང་པོ་དྲེག་པ་ཁོ་དེ་ཡ་སྐྲ་དང་སེན་མོ་རིང་བ་དང་། དེ་ནི་སོ་རྩ་ནས་མ་འཁྲུད་ན་སོ་སྐྱ་བོ་ཆགས་འགྲོ་ར། སོ་སྐྱ་དྲི་མ་གི་འདམ་དུ་བསྒོས་ཏེ་མཁན་ཅིག་སོ་སྐྱ་དྲི་ཅན་འདམ་གྱི་དྲིས། བསྒོས་པའི་ལུས་ཀྱི་རང་བཞིན་ནི། སྐྱེས་བུ་འཇིག་པ་ཉིད་ཡིན་ན། ད་དཔེར་ན་ཤིང་ནགས་ནང་དུ་གནས་བསྡད་ཡག་གི་མི་དེ་འདྲ་འདུག་བ། ཁ་ཤས་དེ་ནི་དུག་ལོག་ཡང་ཞེ་དྲག་གོན་ཡ་མེད་པ། གཟུགས་པོ་ཡང་དེ་ནི་དཔེ་ཞེད་སྣང་ཆེན་པོ། ནག་པོ། དེ་ནི་སྐྲ་རིང་པོ་སེན་མོ་རིང་པོ། སོ་དྲི་མ་ཁོས་ལྡན་མཁན། འོ་ད་ལུས་ལ་བཟོ་བཅོས་རྩ་ནས་མ་བྱས་པའི་རང་བཞིན་ཅིག་བཞག་བཞག་པ་ཡིན་ན། དེ་ནི་འཇིག་པའི་གི་རང་བཞིན་ཅིག་ཞེད་སྣང་སྐྱེ་དགོས་ཡ་ཅིག་རེད། སྐྱེས་བུ་འཇིག་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། བདེན་པས་ཅི་ཕྱིར་བྱི་དོར་བྱེད། དེས་ན། ཆགས་ལྡན་གྱི་གང་ཟག་དེ་གི་ཆགས་ཡུལ་གྱི་ལུས་དེ་ལ་བྱི་དོར་བྱས་ནས། ད་དེ་ལ་དྲི་མ་ཞིམ་པོ་བསྐུ་བ་དང་། དེ་ལ་དེ་ནས་ཁྲུས་བྱེད་པ་ལ་སོགས་པ་ཅི་བྱེད་ན། རང་ལ་གནོད་པའི་མཚོན་བཞིན་དུ། ད་འདི་འདྲ་བྱས་ན་དེ་གི་དེ་ལ་བརྟེན་ནས་རང་ལ་ཆགས་པ་བྱེད། ཆགས་པ་ལ་བརྟེན་ནས་ཀྱི་དེ་ནི་ཉོན་མོངས་པ་སྐྱེས་ནས་ཀྱི་སྡུག་བསྔལ་མང་པོ་འབྱུང་བྱེད་ཀྱི་རྒྱུ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཅི་བྱེད་ན་བྱི་དོར་བྱེད་ཞེས། བདེན་པས་ཅི་ཕྱིར་བྱི་དོར་བྱེད། དེ་ནས་བདག་ལ་རྨོངས་པས་འབད་པ་ཡིས། བསྙུངས་པའི་ས་འདི་ཀུན་ཏུ་འཁྲུགས། རུས་གོང་འབའ་ཞིག་མཐོང་ནས་ནི། དུར་ཁྲོད་དུ་ནི་ཡིད་འབྱུང་ན། གཡོ་བའི་རུས་གོང་དེ་ཆགས་པས། གང་གི་དུར་ཁྲོད་ལ་དགའ་འམ་ཞེས། དེ་གསུངས་པ་རེད། ད་འདི་བདག་ལ་རྨོངས་པས་འབད་པ་ཡིས་ཟེར། བདག་ལ་རྨོངས་པས་འབད་པ་ཡིས། བསྙུངས་པའི་ས་འདི་ཀུན་ཏུ་འཁྲུགས་ཞེས་བྱ་བ་སྟེ། མི་ཚང་མ་དེ་སྨྱོན་པ་ནང་བཞིན་བྱས་ནས་རེད་བ། སྨྱོན་པ་ནང་བཞིན་བྱས་ནས་དེ་ནས་ས་ཆ་ཀུན་ཏུ་འཁྲུགས་ཤིང་། དེ་ནས་ཕྱིན་ཅི་ལོག་གི་ལས་ཀ་ལས་ནས་རྒྱུག་བསྡད་ཀྱི་ཡོད་རེད། བསྙུངས་པའི་ས་འདི་ཀུན་ཏུ་འཁྲུགས། དཔེར་ན། འདི་བྱས་ཀྱི་མི་མང་པོ་ཅིག་རེད་བ། ད་མི་མང་པོ་ཅིག་གིས་ག་རེ་བཤད་ན་དེའི་རྗེས་སུ་རྒྱུག་འགྲོ་གི་ཡོད་རེད། མི་མང་པོ་ཅིག་གིས་ག་རེ་ཅིག་ག་འདྲ་ཞིག་བཤད་ཀྱི་ཡོད་ན། ཁོ་གནས་ལུགས་དོན་ལ་མཐུན་ན་མ་མཐུན་ན། མི་མང་བ་ཅིག་གིས་ག་རེ་བཤད་ན་དེ་དེ་གི་རྗེས་སུ་རྒྱུག་ནས། དེ་ཡིན་ནོ་ཤག་ནས། དེ་ཡག་པོ་ཡིན་ནོ་ཤག་ནས། དེ་ཚང་མ་དེ་གཅིག་གི་རྗེས་གཅིག་རྒྱུག་ནས། འོ་དེ་འདྲ་བྱས་ནས་རྒྱུག་འགྲོ་གི་ཡོད་རེད། སྔ་མའི་ལོ་རྒྱུས་བཤད། རྒྱལ་པོ་སྨྱོ་ཆུ་འཐུང་བ་ཟེར་བྱས། སྔ་མའི་རྒྱལ་པོ་ཅིག་གིས་དེ་ནས་དེ་བྱས་པ་རེད་ཟེར། གང་ཟེར་གི་རེད། ད་རྒྱལ་པོ་གཅིག་གི་རྫོང་པ་ནང་རྩིས་བརྐོ། དེ་འདྲ་བཏང་འོང་དུས། དུས་ཚོད་གཅིག་ལ་ཆར་པ་ཞིག་རྒྱག་གི་རེད། ཆར་པ་དེ་རྒྱག་ཡོང་ན་དེ་ནི་ཆར་པ་དེ་གི་ཆུ་དེ་ག་བ་ཕོག་པ་ཡིན་ན་མི་དེ་མི་ཚང་མ་སྨྱོན་པ་ཆགས་ཀྱི་རེད། འོ་རྩིས་བརྐོ་ནས་རྩིས་པ་མཁས་པ་ཞིག་གིས་དེ་འདྲ་ལུང་བསྟན་པ་རེད། ལུང་བསྟན་དུས་དེ་ནི་རྒྱལ་པོ་གི་བསམ་ན་ད་རྒྱལ་པོ་ཁོ་དབང་ཆ་ཆེན་པོ་རེད་བ། ད་ཁོ་རང་སྨྱོན་པ་མི་འགྲོ་བའི་ཆེད་དུ་དེ་ནི་ཁོ་རང་གི་འཐུང་ས་གི་ཆུ་དེ་ད་སྔ་མའི་གི་དུས་སུ་ར་དེང་སང་ནང་བཞིན་ཆུ་ཀ་ལ་སི་དེ་འདྲ་ཡོད་མ་རེད། ཁོ་རང་འཐུང་ས་གི་ཆུ་ཅིག་ཡོད་རེད་བ། དེ་གི་ཁས་བཀབ་ནས་ཆར་པ་མི་ཕོག་ཡ་གཙང་མ་བྱས་ནས་བཟོ་ནས་བཞག་པ་རེད། མི་ལ་བཀའ་བཏང་ནས་མི་མང་བཟོ་བཅུག་དེ་འདྲའི་བྱས་དུས་དེ་ནས་ཆར་པ་རྒྱག་འོང་དུས་ད་མི་ཚང་མ་སྨྱོན་པ་ཆགས་རེད་བ། མི་ཚང་མ་སྨྱོན་པ་ཆགས་ནས་མི་ཚང་མ་གིས་ད་སྨྱོན་པ་གི་ལས་ཀ་བྱེད་འོང་དུས་རྒྱལ་པོ་སྨྱོན་པ་ཆགས་ཡོད་མ་རེད་བ། ཡིན་ན་ཡང་ད་རྒྱལ་པོ་སྨྱོན་པ་ཆགས་ཚར་འདུག་ཟེར་མི་ཚང་མ་གིས། དེ་ནས་ཁོ་ལ་དཔེ་དེ་རྒྱལ་པོ་ལ་ཚང་མ་གིས་ད་ཁ་ཉན་རོགས་བྱེད་མ་རེད། མི་ཚང་མ་གི་ལས་ཀ་ལས་སྟངས་དེ་དང་རྒྱལ་པོ་གི་ལས་ཀ་ལས་བསམ་བློ་གཏོང་སྟངས་རྦད་དེ་ཁ་ཁ་རེད་ཚར་བ། དེ་ནས་རྒྱལ་པོ་ཁོ་རང་ཡང་སྨྱོ་ཆུ་འཐུང་གི་རེད་རེད་ཟེར་མཐའ་མ་དེ། འོ་དཔེར་ན་དེ་ག་ནང་བཞིན་ཟེར། རྨོངས་པའི་ས་འདི་ཀུན་ཏུ་འཁྲུགས་ཤིང་། སྨྱོན་པའི་ས་འདི་ཀུན་ཏུ་འཁྲུགས་ཟེར་དུས། ད་ནམ་རྒྱུན་གྱི་ང་རང་ཚོ་གི་འགྲོ་ལམ་འདུག་སྟངས་ཡིན་ན་རེད་བ། ད་མི་གི་སྤྱོད་ལམ་འདི་ཚོ་ག་རེ་རེད་ཟེར་ན། དོན་དངོས་ཀྱི་ཐོག་ནས་སྨྱོན་པ་ནང་བཞིན་ཅིག་རེད་བསྡད་ཡོད་རེད། སྨྱོན་པ་ནང་བཞིན་ཅིག་མི་གི་ད་ལད་མོ་བྱས་ནས་རེད་བ། ད་འཇིག་རྟེན་གྱི་མི་གི་སྤྱི་ཚོགས་ཀྱི་ནང་དུ་འགྲོ་སྟངས་ག་འདྲ་བྱས་ནས་ད་མི་གཅིག་དེ་དེ་ག་རང་བྱེད་དགོས་ཀྱི་ཡོད་རེད་བ། ཁོ་དེ་གའི་ལད་མོ་བྱས་ནས་དེའི་འགྲོ་སྟངས་འདུག་སྟངས་ཟ་ལུགས་འཐུང་སྟངས་ག་རེ་ཡིན་ན་དེ་འདྲའི་རང་བཞིན་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ང་རང་སེམས་ཀྱི་བསམ་བློ་བཏང་སྟངས་དེ་ག་འདྲ་ཅིག་རེད་འདུག་སེམས་ཀྱི་བསམ་བློ་བཏང་སྟངས་དང་ཡུལ་གྱི་གནས་ཚུལ་དེ་མཐུན་འདུག་མཐུན་མི་འདུག་འོ་དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད། ད་མི་གི་ཁོ་རང་རང་བཞིན་གྱི་མི་གི་ལྷན་སྐྱེས་ཀྱི་བསམ་བློ་བཏང་སྟངས་ཅིག་ག་འདྲ་ཡོད་ན་ད་དེ་བཞིན། དེ་ནི་དེ་མ་ཡིན་པའི་མི་ཁ་ཤས་ཀྱིས་གཅིག་བཟོ་བཅོས་བརྒྱབ་ནས་ད་གཅིག་རེད་གཉིས་རེད་ཟེར་ནས་དུས་རབས་གསར་པ་གསར་པ་གི་བསམ་བློ་བཏང་སྟངས་མ་འདྲ་མ་འདྲ་ཡོང་གི་ཡོད་རེད་བ། དེ་ཡོང་དུས་ད་ཚང་མ་འགྱུར་ནས། དེ་མི་མང་བ་ག་བ་འགྱུར་འགྲོ་གི་ཡོད་ན་དེའི་ཕྱོགས་ལ་རྒྱུགས་ནས། འོ་དེ་འདྲའི་ཕྱོགས་ལ་རྒྱུགས་ནས་དེ་ནས་སྨྱོན་པ་ནང་བཞིན་གྱི་འཁྲུགས་བསྡད་ཀྱི་ཡོད་པ། ད་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུ་གཅིག་གིས་གཟིགས་པ་ཡིན་ན། རེད་བ། དེ་ནས་ས་ཐོབ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་ན་སོ་སོ་སྐྱེ་བོ་གི་ཐ་མལ་པ་རྣམས་ཀྱི་ལས་ཀ་ལས་སྟངས་དེ། སྨྱོན་པའི་གི་ལས་ཀ་ལས་སྟངས་ཅིག་རེད་བསྡད་ཀྱི་ཡོད། སྨྱོན་པ་ནང་བཞིན་བྱས། ང་རང་ཚོ་དོན་དངོས་ཀྱི་ཐོག་ནས། གནས་ཚུལ་ཡག་པ་ཅིག་མ་མཐོང་ཧ་མ་གོ། ཕྱིན་ཅི་ལོག་ཏུ་མཐོང་། དེ་ལ་མཐོང་ནས་དེ་ནི་དེའི་རྗེས་སུ་མི་གཅིག་གཉིས་མ་ཡིན་པར་མི་མང་པོ་ཚང་མ་གི་ད་དེ་འདྲའི་གི་ལས་ཀ་ལས་དུས་དེ་ཚང་མ་གི་དེ་ཡིན་ནོ་ཤ། དེ་འདྲའི་བྱས་ཏེ་དེ་ནི་མི་རབས་མི་རབས་ཀྱི་ཁོ་རང་མི་རབས་སྔ་མ་སྔ་མ་རྗེས་མ་རྗེས་མ་དེ་འདྲའི་དེ་འདྲའི་བྱས་ནས་ཁོ་རང་འཁོར་བསྡད་ཀྱི་ཡོད་རེད་བ། ད་མི་རབས་སྔ་མ་སྔ་མ་རྫོགས་འགྲོ་གི་རང་ཕྱི་མ་ཕྱི་མ་ཡོང་ནས་དེ་ག་ནང་བཞིན་ལས་ཀ་དེ་བྱེད་དུ་བྱེད་ཀྱི་རེད་མ་གཏོགས་པའི་དམིགས་བསལ་གྱི་འཇིག་རྟེན་མི་གི་བསམ་བློ་བཏང་སྟངས་ལས་གཞན་དུ་གྱུར་པ་ཅིག་ད་འདི་འདྲའི་ཞི་བ་ལྷ་རྣམས་ཀྱིས་གསུངས་པ་ནང་བཞིན་ཅིག་གི་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་ཅིག་བཏང་ན་ཡང་ད་ལྟ་གོང་དུ་བཤད་པ་ནང་བཞིན་སྨྱོན་པ་རེད་ཟེར་གྱི་རེད་བ། ད་དཔེར་ན་འཇིག་རྟེན་མི་གི་བསམ་བློ་བཏང་སྟངས་དང་མ་འདྲ་བའི་གི་འདི་འདྲའི་རེད། ཆོས་འདི་འདོན་ཚུལ་འདི་འདྲའི་རེད། དངོས་པོ་ཐམས་ཅད་ཀྱི་སྙིང་པོ་ཡོད་མ་རེད། དེ་ནས་འདི་འདྲ་བཤད་ན་མི་དེ་སྨྱོན་པ་རེད་ཚར་འདུག་ཟེར་གྱི་རེད། ད་ཁོ་སྨྱོན་པ་རེད་ཚར་འདུག་ཟེར་གྱི་རེད། འོ་དེ་འདྲ་བྱས་ཏེ། དེ་ནས་ཞི་བ་ལྷ་འདྲ་བོ་གཅིག་གིས་གཟིགས་པ་ཡིན་ན། སྨྱོན་པའི་ས་འདི་ཀུན་ཏུ་འཁྲུགས་ཟེར་དུས་མི་མང་པོ་གི་དེ་ནས་སྨྱོན་པ་ནང་བཞིན་གྱི་ཆགས་ནས་སེམས་འཁྲུགས་ནས་སེམས་རྣལ་དུ་མི་གནས་ནས། དོན་དངོས་ཀྱི་ཐོག་ནས་གནས་ཚུལ་དང་མ་མཐུན་པའི་གི་དེ་ནས་བསམ་བློ་མང་པོ་ཞིག་བཏང་ནས་སོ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 ་གི་ད་སྡུག་བསྔལ་མྱོང་བསྡད་ཀྱི་ཡོད་རེད་གསུངས་པ་རེད། རུས་གོང་འབའ་ཞིག་མཐོང་ནས་ནི། དུར་ཁྲོད་དུ་ནི་ཡིད་འབྱུང་ན། གཡོ་བའི་རུས་གོང་། གཡོ་བའི་རུས་གོང་གེགས་ཆགས་པས། གྲོང་གི་དུར་ཁྲོད་ལ་དགའ་འོང་ཞེས། ད་དོན་ཐོག་ཏུ་དཔེར་ན། ཁ་སང་གསུངས་སོང་བ། དེ་ནས་སྐབས་འགར་དུར་ཁྲོད་ནང་འགྲོ་དགོས་རེད། དུར་ཁྲོད་ཀྱི་ནང་དུ་སྔ་མ་ཡིན་ན་རོ་གསར་པ་དང་རྙིང་པ་དང་དེ་ནས་ཀེང་རུས་ལ་སོགས་པ་དེ་འདྲའི་མཐོང་གི་ཡོད། དེ་འདྲའི་མཐོང་འོང་དུས་དེ་ནས་ཡིད་འབྱུང་སྟེ་འཁོར་བ་ལ་ངེས་པར་འབྱུང་ནས་ད་ང་རང་ཡང་ད་རིང་པོ་མ་ཐོགས་པ་འདི་འདྲའི་གི་འདི་འདྲའི་གི་རང་བཞིན་རེད། ལུས་དེ་དུར་ཁྲོད་ཀྱི་ནང་དུ་རོ་ནང་བཞིན་འགྲོ་གི་རེད་གསུངས་ནས་འཁོར་བ་ལ་ངེས་འབྱུང་བཤད་ཀྱི་རེད་ཟེར། འོ་དེ་འདྲ་གསུངས་པ་རེད་བ། དེ་ཡིན་དུས་དུར་ཁྲོད་དེ་ནི་ཡིད་འབྱུང་ན། དུར་ཁྲོད་དུ་འགྲོ་ནས་འཁོར་བ་ལ་ངེས་པར་འབྱུང་བའོ་ཡིད་འབྱུང་བཤད་ཀྱི་ཡོད་ན། དེ་ནི་དོན་དངོས་གནས་བཤད་ན་གཡོ་བའི་རུས་གོང་ཆགས་པའི་མི་ཚང་མ་བལྟས་པ་ཡིན་ན་ཁོ་དུར་ཁྲོད་ནང་གི་རུས་གོང་དེ་དང་ཁྱད་པར་མེད་པ་ཅིག་རེད། དུར་ཁྲོད་ནང་གི་རུས་གོང་དེ་ལ་གཡོ་འགུལ་བྱེད་རྒྱུ་མེད་པ་ཅིག་གཡོ་འགུལ་བྱེད་རྒྱུ་མེད་པ་རེད་མ་གཏོགས་མི་གི་ནང་གི་རུས་གོང་དེ་ལ་གཡོ་འགུལ་བྱེད་རྒྱུ་ཞིག་ཡོད་པ་རེད་བ། གཡོ་བའི་རུས་གོང་གིས་ཁྱབ་པའི་ ད་གཡོ་བའི་གི་རུས་གོང་ཤ་དང་པགས་པ་ལ་སོགས་པའི་གི་གཡོགས་ནས་གཡོ་འགུལ་བྱེད་རྒྱུ་ཡོད་མཁན་གྱི་རུས་གོང་གིས་ས་ཐམས་ཅད་དེ་དེ་ནི་ཁྱབ་པའི། གྲོང་གི་དུར་ཁྲོད་དཔེར་ན་གྲོང་ཁྱེར་ཆེན་པོ་གཅིག་གི་ནང་ལ་འགྲོ་ན་ད་མི་བརྒྱ་ཕྲག་སྟོང་ཕྲག་མང་པོ་མཐོང་བསྡད་ཀྱི་དེ་ཚོ་ཚང་མ་ཁོ་རུས་གོང་གི་རང་བཞིན་ཅན་གྱི་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་དོན་དངོས་ཀྱི་ཐོག་ནས་དེ་འདྲ་ཞིག་རེད་དེ། དེ་འདྲ་བྱེད་དུས། དེ་ནས་དེ་ཚོ་ལ་ད་དགའ་པོ་སྐྱིད་པོ་མི་མང་པོ་མཐོང་ན་དེའི་ནང་དུ་དགའ་པོ་སྐྱིད་པོ་བྱེད་ཀྱི་ཡོད་ར། དངོས་གནས་བྱས་ན་བྱེད་འོས་པ་ཞིག་མ་རེད་གསུངས། གྲོང་གི་དུར་ཁྲོད་ལ་དགའ་འོང་སྟེ། དགའ་རིགས་པ་མ་ཡིན་ཞེས་དགའ་འོས་པ་ཞིག་མ་རེད་གསུངས། འོ་དེ་གསུངས་པ། འོ་དེ་བྱེད་དུས་ད་འདི་བྱས་ན་ད་འདི་ནི་ང་ཚོ་ཏོག་ཙམ་ལས་སླ་འདུག་འདི་བསམ་གཏན་ལེའུ་དེ་ད་ང་ཚོ་དེ་ག་ཟེར་གི་རེད། ལམ་འབྲས་ཀྱི་སྔོན་ལ་ཚར་ཐུབ་ན་བསམ། དེ་ནི་ཡང་མཚམས་འདྲ་བོ་ཞིག་སླེབས་ཀྱི་འདུག་བ། འོ་ཞེ་དྲག་མི་འདུག་བ། དེ་བྱེད་དུས་དེ་ལྟར་དུ་ཏོག་ཙམ་གཟིགས་རོགས་བྱོས། དེ་མང་པོ་ཞེ་དྲག་མ་རེད། དེ་ཚོ་གོ་ཁག་པོ་ཕར་ཚིག་ངོ་མ་ཐོག་ནས་བྱས་པ་ཡིན་ན་གོ་ཁག་པོ་དེ་འདྲ་ཡོད་མ་རེད། དེ་ནི་དེ་ལམ་འབྲས་ཀྱི་སྐབས་སུ་མ་ད་ཕལ་ཆེར་འདི་མ་རེ་རེ་ལྷག་ས་ཁྲིད་འདི་མ་གཏོགས་ལམ་འབྲས་ཀྱི་སྔོན་ཚར་ས་མ་རེད། དེ་བསམ་གཏན་ལས། ད་དེ་འདྲ་བྱས་དེ་རིང་ཏོག་ཙམ་མ་མང་ཙམ་ཁྲིད་བྱས། སང་ཉིན་ཡང་ཏོག་ཙམ་མང་ཙམ་ཁྲིད་དགོས་ན་ཤེས་ས་མ་རེད། སང་ཉིན། དེ་ནས་ཤེས་རབ་ལེའུ་སྐབས་སུ་ཏོག་ཙམ་ལྷོད་ལྷོད་འདྲ་ཅིག་ཡོང་ན། འོ་དེ་དྲན་སོང་། དེ་བྱེད་དུས་ཡང་ཚང་མས་ཀྱང་དེ་ཐོག་ཡག་པོ་གཟིགས་རོགས་གྱིས། ལགས་སོ། ད་དེ་རིང་དེ་ན་བཞག་ཡིན། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་གཤེགས། དེ་དག